རྣམ་པ་ཚོ་སྐུ་ཁམས་བཟང་། ད་དེང་སྐབས་རྒྱ་གར་རྒྱལ་ཡོངས་ལ་ཡ་ཕྱི་སྐྱོད་མི་ཆོག་པའི་སྒོ་རྒྱ་བསྡམས་པའི་དུས་ཚོད་འདི་ལ་ཡ་ད་ཅིག་སློབ་གྲྭ་ཁག་མང་པོ་ཅིག་འདུག་བྱས་སྒོ་བརྒྱབ་བྱས་ཨ་ནི་སློབ་ཕྲུག་མང་ཆེ་བ་ཅིག་ད་སོ་སོའི་གི་ཁྱིམ་ཚང་ལ་འདུག་བྱས་བསྡད་དེ་ཡོད་རེད། ད་ད་ལྟའི་དུས་སྐབས་འདི་ལ་ཡ་ད་ཕྱོགས་གཅིག་ནས་བསམ་བློ་བཏང་བ་ལ་བྱས་ན་ཅིག་ཕྲུ་གུ་དང་ཕ་མའི་བར་ལ་ཡ་དུས་ཚོད་ཅིག་མང་རུ་བཏང་ཡ་གི་གོ་སྐབས་བཟང་པོ་ཅིག་འདུག་བྱས་ཆགས་བསྡད་ཡོད་རེད། ད་ཕྲུ་གུ་རང་ཉིད་ལ་ཆ་མཚོན་པ་ལ་བྱས་ན་ཅིག་སློབ་གྲྭའི་གི་དུས་ཚོད་ཀྱི་ད་བྱེད་སྒོ་དང་བསྟུན་མི་དགོས་པ་ད་སོ་སོའི་གི་འདོད་མོས་ལྟར་ཨ་ནི་དུས་ཚོད་བཏང་ཡ་གི་དེ་འདྲའི་གི་གོ་སྐབས་ཅིག་ཡོད་བསྡད་པ་ཆགས་བསྡད་ཡོད་རེད། ད་དེང་སང་གི་དུས་ཚོད་ལ་ཡ་ད་ང་ཚོ་མི་ཆེ་ཆུང་བ་ཚང་མས་གི་ད་ཅིག་དྲ་རྒྱ་འདི་ད་ཤུགས་ཆེན་པོ་ཞིག་འདུག་བྱས་བེད་སྤྱོད་བཏང་བསྡད་ཡོད་རེད། དེའི་ནང་ལོགས་ནས་ད་ལྷག་པར་དུ་ང་ཚོ་ད་ལག་ཐོགས་ཁ་པར་བེད་སྤྱོད་བྱས་བྱས་ཨ་ནི་དྲ་རྒྱ་བེད་སྤྱོད་བཏང་ཡ་འདི་ད་དེང་སང་ཅིག་མང་པོ་ཞིག་འདུག་བྱས་ཆགས་བསྡད་ཀྱི་ཡོད་རེད། ད་རྩ་བའི་ཅིག་དྲ་ཐོག་ནས་ཅིག་ཤེས་བྱ་མང་པོ་ཅིག་གསར་པ་འདུག་ཅིག་ལེན་ཡ་ཡོད་པ་དེ་འདྲའི་གི་ཕན་ཐོགས་ཅིག་ཡོད་རེད། ད་དཔེར་ན་ཆ་བཞག་ད་ལྟའི་དུས་ཚོད་ཆ་བཞག་པ་ར་བྱས་ན་ད་འཛིན་གྲྭའི་གི་སློབ་ཁྲིད་གནང་ཡ་འདི་མང་ཆེ་ད་དྲ་ཐོག་བརྒྱུད་བྱས་སློབ་ཁྲིད་གནང་གི་ཡོད་དུས་ད་ཅིག་དྲ་ཐོག་འདི་ད་མེད་ན་མེད་ཐབས་འདྲ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་དྲ་རྒྱ་འདི་ད་བེད་སྤྱོད་ལོག་པ་བཏང་བ་ར་བྱས་ན་ད་འདི་ཅིག་ཕན་ལས་གནོད་ཆེ་གི་ཡོང་ཡ་གི་ཉེན་ཚབས་ཅིག་འདུག་བྱས་ཆགས་བསྡད་ཀྱི་ཡོད་རེད། ད་རྩ་བའི་ང་ཚོ་བདུན་ཕྲག་སྔོན་མའི་གི་ལས་རིམ་ནང་ལ་ཡ་ད་ལྟའི་དུས་ཚོད་འདི་ལ་ཡ་ད་ཅིག་ཕ་མ་དང་ཕྲུ་གུ་བར་ལ་ཡ་ད་སྤྱི་ཡོངས་ནས་འབྲེལ་ལམ་ཉར་སྟངས་འདི་ག་འདྲ་གནང་དགོས་ཡོད་མེད་དེ་ཚོའི་ཐོག་ལ་ཡ་འདུག་བྱས་བཅར་འདྲི་ཞུས་རེད། ད་དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་ཅིག་གི་ད་དྲ་རྒྱ་ཟེར་ཡ་འདི་ང་ཚོ་ཁྲིམས་མཐུན་གྱི་བེད་སྤྱོད་བཏང་དགོས་ཡ་འདི་གལ་ཆེན་པོ་ཡིན་པ་དང་ད་གལ་སྲིད་འདི་ཁྲིམས་མཐུན་བེད་སྤྱོད་མ་བཏང་བ་ར་བྱས་ན་འདི་ལ་ཡ་ད་ཅིག་ཉེན་ཁ་ག་རེ་ག་རེ་ཡོད་མེད་དེ་ཚོའི་ཐོག་ལ་ཡ་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་གི་སྤྱི་ཁྱབ་འགན་འཛིན་སྒྲོལ་དཀར་དབང་མོ་ལགས་མཉམ་དུ་ལ་ཡ་འདུག་བྱས་བྱས་བཅར་འདྲི་ཁག་ཅིག་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་སྒྲོལ་དཀར་དབང་མོ་ལགས་འཚམས་འདྲི་ཞུས་པ་དང་སྦྲགས་བྱས་དང་པོ་དེ་ལ་ཡ་ད་འདི་བཀའ་འདྲི་ཞུ་གི་ད་ད་ལྟ་དུས་ཚོད་འདི་ད་ཅིག་ཕྱི་སྐྱོད་འགྲོ་ཡ་གི་སྒོ་རྒྱ་བསྡམས་པའི་དུས་ཚོད་ཆགས་བསྡད་ཀྱི་ཡོད་དུས་ད་བདུན་ཕྲག་སྔོན་མ་དེ་ལ་ཡ་ང་ཚོ་ད་སྤྱི་ཡོངས་ནས་ད་སྤུ་གུ་དང་ཕ་མ་བར་གྱི་འབྲེལ་བ་སྐོར་ལ་ཡ་འདུག་བྱས་བཅར་འདྲི་ཞུས་རེད། ད་ད་ནས་དེ་ད་ང་ཚོ་ད་ད་ལྟ་ད་ངས་ད་ལྟ་གོང་དུ་ངོ་སྤྲོད་ནང་ཞུས་པ་ནང་བཞིན་རེད། དྲ་རྒྱ་དེ་བེད་སྤྱོད་མང་པོ་བཏང་བསྡད་ཀྱི་ཡོད་དུས་ད་སྤུ་གུ་དེ་ཚོ་གི་དྲ་རྒྱ་བེད་སྤྱོད་བཏང་སྟངས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཤེས་དགོས་ཡ་དེ། དེ་ཡིན་དུས་དང་པོ་དེ་ལ་ཡ་ད་དྲ་རྒྱ་བེད་སྤྱོད་བཏང་ཡ་དེ་བེད་སྤྱོད་ལོག་པ་བཏང་བ་ཟེར་དགོས་རེད། ད་ཡང་ན་ཁྲིམས་མཐུན་མེད་པ་བེད་སྤྱོད་བཏང་བ་ཟེར་ཡ་བརྗོད་རོགས། དེ་ངོས་འཛིན་ག་འདྲ་འདྲ་བོ་ཅིག་གནང་དགོས་ཀྱི་རེད། དེ་གི་ད་ཉེན་ཁ་དེ་མ་སོང་ན་ག་རེ་ག་རེ་ཡོད་རེད། ལགས་སོ། ཨ་ནི་དང་པོ་ཁྱེད་རང་གི་དྲི་བ་དེ་ལན་མ་བརྒྱབ་སྔོན་ལ་ཡ། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ཡང་ངས་ཤེས་རིག་ལས་ཁུངས་དང་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ད་ལྟ་ཁྱེད་རང་བཀའ་འདྲི་གནང་བ་དེ་རེད། ལགས་འོང་། ད་དེ་ལ་ཡ་ད་ད་ལྟ་ང་ཚོ་དུས་ཚོད་ཁོ་རང་ང་ཚོ་ད་ལྟ་དྲ་རྒྱའི་གི་དུས་ཚོད་ཅིག་རེད། འདི་འདྲ་ཡིན་དུས་དུས་ཚོད་འདིའི་ནང་ལོགས་ལ་ཡ་ད་དངོས་གནས་དྲ་རྒྱ་དྲ་ཐོག་ནས་སྦྱང་ཡ་མང་པོ་ཡོད་རེད། དྲ་ཐོག་ནང་ལ་དངོས་གནས་ད་ད་ལྟའི་དུས་ཚོད་ད་ག་རང་དྲ་ཐོག་གི་དུས་ཚོད་ཅིག་ཡིན་དུས་འདིའི་ནང་ལ་ཡ་ད་ང་ཚོའི་གི་དངོས་གནས་བསླབ་བྱ་ལེན་ཡ་ཡོན་ཏན་ལེན་ཡ་ཞེ་པོ་ཅིག་ཡོད་རེད། ད་འདི་འདྲ་ཡིན་དུས་ག་ནས་དེ་འདྲའི་དམིགས་བསལ་གྱི་ད་ང་ཚོ་ད་ལྟ་སློབ་གྲྭ་སྒོ་བརྒྱབ་པའི་དུས་ཚོད་དེ་འདྲ་ལ་ཡ་ང་རང་ཚོ་ད་དུང་ཡིན་ནའི་སློབ་གྲྭ་མ་ཕེབས་ནས་ཡང་སློབ་གྲྭ་འགྲོ་ཡ་ཡོད་པའི་གི་ད་དྲ་ལམ་བརྒྱུད་ནས་སློབ་ཁྲིད་གནང་ཡ་དེ་འདྲའི་གི་དངོས་གནས་ཕན་ཐོགས་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ང་ཚོ་ད་གཙོ་བོ་གལ་ཆེ་ད་ད་ལྟ་ཕྱག་ལས་ཡིན་པ་ཡིན་ནའི་རེད། ད་ག་རང་གཞན་གྱི་ཡང་ཅིག་གཟིགས་ཡ་ཅ་ལག་དེ་འདྲ་ཡིན་ནའི་ག་རེ་ཡིན་ནའི་དེ་ནང་ལོགས་ལ་ཡ་ད་ཁྲིམས་ཡོད་ཡོད་རེད་བ། ད་ཚང་མ་ལོ་དེ་བྱས་ཙང་དྲ་ལམ་གྱི་ཨ་ནི་ཁྲིམས་འདི་མཁྱེན་ཡ་དེ་དཔེ་གལ་ཆེན་པོ་རེད། དྲ་ལམ་གྱི་ཁྲིམས་ལབ་དུས་ད་ང་ཚོ་སའི་བར་ལོ་ད་ལྟ་ང་ཚོ་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་IT Act་2000་རེད་བ། ངས་དྲ་ལམ་གྱི་ཁྲིམས་ཡིག་2000་ནང་ལ་ཡ་ག་རེ་འཁོད་བསྡད་ཞུས་པ་ཡིན་ན་འདིའི་གི་ཨ་ནི་ཁྲིམས་འཆར་འདིའི་གི་སེག་ཤན་67་དང་66B་ལ་ཡ་67་དང་66་རེད་བ། དེའི་ནང་ལོགས་ལ་འདི་ཆགས་བསྡད་ཀྱི་འདུག་ད་གཅིག་ང་ཚོའི་གི་དྲ་རྒྱའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་གནས་ཚུལ་རེད་བ། གནས་ཚུལ་ག་ལབ་དགོས་རེད། ད་ང་ཚོའི་གི་གནས་ཚུལ་སྡུག་ཅག་དེ་འདྲས་རེད་བ། མིའི་སྐོར་ལ་ཕེབས་ཡ་ཡིན་ནའི་རེད། ད་ནང་བཞིན་ཡང་ཕ་གིའི་དྲ་ལམ་ནང་ལ་ཡ་སྡུག་ཅག་དེ་འདྲ་མང་པོ་ཅིག་དེ་འདྲས་གཟིགས་པ་ཡིན་ནའི་རེད། དེ་འདྲས་གནང་བ་ཡིན་ན་ཨ་ནི་ཉེས་པ་ཆེན་པོ་ཞེ་པོ་དེ་འདྲས་འདུག་དཔེ་མཚོན་འདྲ་བོ་བྱས་ན་ད་སྔོག་པ་ཙམ་གྱིས་ད་ལྟ་དྲ་རྒྱ་དྲ་ཚིགས་ཁ་ཤས་འདུག་སྡུག་ཅག་དེ་འདྲས་དེ་འདྲས་ནང་ལ་ཡ་སྔོག་པ་ཡིན་ན་དེ་ལ་ལོ་3་གི་ཉེས་པ། ད་ནང་བཞིན་གྱི་ཨ་ནི་བཙོན་ཁང་ནང་འགྲོ་ཡ། འདི་ནང་བཞིན་གྱི་དངུལ་གྱི་ཐོག་ནས་ཨ་ནི་འབུམ་5་ཅིག་སྤྲད་དགོས་ཀྱི་འདུག་ད་འདི་ནང་ལ་ཡང་སོ་སོའི་གི་གནས་ཚུལ་སྡུག་ཅག་དེ་འདྲ་བླུགས་པ་ཡིན་ན་ང་རང་ཚོའི་དྲ་ཚིགས་ནང་བཏང་པ་ཡིན་ན་དེ་འདྲའི་ལ་ཡ་ད་ཁྲིམས་འདི་ང་ཚོའི་གི་འདི་ཆགས་བསྡད་ཀྱི་འདུག་ལོ་5་གི་ཨ་ནི་བཙོན་ཁང་ནང་འགྲོ་ཡ་བྱས། ཨ་ནི་དངུལ་གྱི་ཐོག་ནས་ཨ་ནི་ཉེས་པ་འདི་ཕོག་གི་འདུག་འབུམ་10་ཅིག་ལའོ། ད་དེ་ཚོ་ཆུང་ཙག་ད་འདི་ལས་མང་ང་ཡོད་ད། འདི་ནང་ལོགས་ལ་ཡ་ད་ད་དུང་ང་ཚོའི་གི་འདི་ལས་ལྷག་ག་ད་ཅིག་གནས་ཚུལ་དེ་འདྲའི་ད་ང་ཚོས་སློབ་སྦྱོང་བྱེད་དུས་ག་ནས་རེད་བ། དེ་ནས་དྲ་རྒྱ་གཅིག་ནས་གཅིག་ཀློག་བྱས་འདི་ངོས་ལེན་མ་གནང་བ་ཡིན་ན། དེ་ལས་plagiarism་ལབ་བྱས་ཡང་ཉེས་པ་ཞུ་ཕོག་ཡ་དང་དེ་འདྲས་ཀྱི་ཐོག་ནས་ད་དེ་གའི་ཚང་མ་ཕ་མ་ཚོས་མཁྱེན་ཡ་གལ་ཆེན་པོ་རེད་ཤག་ང་ཚོས་འདི་ལྟ་དུས་ཀྱི་ད་དེ་འདྲ་དེ་ཚོ་ཤེས་པའི་ཐོག་ནས་དྲ་རྒྱ་བེད་སྤྱོད་བཏང་པ་ཡིན་ན་ཁྲིམས་མཐུན་ལབ་ཡ་དེ་བྱས། དྲ་རྒྱའི་ནང་ནས་ཁྱེད་རང་ག་རེ་སྦྱངས་པ་དེ་གའི་གི་ང་རང་ཚོ་ག་རེ་ལེན་ཡ་ཡོད་པ་ཡིན་ནའི་དེ་ཚོས་ང་ཚོའི་ཕན་ཐོགས་པ་བྱས་རེད་བ། དེ་འདྲས་འདི་གཅིག་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ད་འདི་ནང་ལ་ཡ་ནི་གཅིག་ཡང་བཀའ་མོལ་གནང་སྟངས་ཚིག་རྩུབ་པོ་དེ་འདྲས་ཀྱི་ང་ཚོས་བེད་སྤྱོད་བཏང་བྱས་ད་སྣང་མེད་ལ་ཡ་བཏང་ཡིན་ནའི་དེ་ཚོ་ལས་ཉེས་པ་ཆེན་པོ་ཞེ་པོ་དེ་འདྲས་འདུག་རེད་བ། ད་ལྟ་ད་ཁྲིམས་འཆར་འདི་གི་2000་གི་IT 2000་Act་དེ་གི་ནང་ལོགས་ལ་66་དེ་ལ་ཡ་ད་དེ་འདྲས་རེད། མི་གཅིག་གང་བྱུང་མང་བྱུང་བཤད་བྱས་ཨ་ནི་ཁྱེད་རང་ལ་ཕོག་ཐུག་ཕྱིན་ཡོད་ན་འདི་ལ་ཡ་ཁྱེད་རང་གི་མི་དེ་ཁྲིམས་ལ་སྦྱར་ཡ་འདུག་ཡིན་ནའི་ད་འདི་དེར་རྒྱ་གར་ནང་འདི་ནང་བཞག་ད་ལྟ་ང་ཚོ་Civil Society་ཡོད་རེད་བ། ཁོ་རང་ཚོས་ཀྱི་ཨ་ནི་Supreme Court་ལ་ཡ་འདི་ཞུས་བྱས་ད་འདི་མི་སྒེར་གྱི་ཨ་ནི་རང་དབང་ལ་གནོད་ཀྱི་འདུག་ད་ང་ཚོ་འདི་ལབ་ཆོག་གི་རེད། སོ་སོ་བཤད་ཆོག་གི་རེད། དེ་གི་ཨ་ནི་རྒྱ་གར་ལ་ད་ལྟ་ཁྲིམས་དེ་འདྲ་ལྷག་བསྡད་ཡོད་དེ། ཡིན་ནའི་རྒྱ་གར་གཞུང་གི་ཨ་ནི་དེའི་ནང་ལ་ཡ་ག་རེ་ཟ། ནག་ཉེས་ཀྱི་ཁྲིམས་ཅིག་ཡོད་རེད་བ། Criminal་དེའི་ནང་ལ་ཨ་ནི་མང་པོ་ཅིག་འགྲོ་ཡ་འདུག་ང་ཚོ་ཉེས་པ་བཏང་ཐུབ་ཡ་འདུག་དཔེ་བཞག་ན་defamation file་བྱས་དེ་འདྲའི་ཉེས་པ་བཏང་ཡ་ལའང་དེ་འདྲའི་གི་ཐོག་ནས་ད་ང་ཚོ་དེ་འདྲའི་ཤེས་པའི་ཐོག་ནས་བེད་སྤྱོད་བཏང་པ་ཡིན་ན་ཨ་ནི་མཚན་ལའང་མཚན་ལྡན་ཞུ་ཡ་དེ་རེད་ཞུ་ཡ་ཡིན། ལགས་སོ། ད་དེ་ནས་ད་ད་ལྟ་འགྲོ་བ་མ་ལ་ད་ང་ཚོ་ད་ལྟ་སྐབས་སུ་བབ་པ་ད་ཅིག་སྐད་ཆ་བཤད་ས་དང་ད་ཅིག་ཕན་ཐོགས་ས་འགྲོ་དམིགས་ས་འདི་ད་ང་ཚོ་སློབ་གྲྭ་སྤུ་གུ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཡིན་དུས་ད་ད་ལྟ་དུས་ཚོད་འདི་ལ་ད་ཅིག་སློབ་གྲྭ་སྤུ་གུ་དེ་ཚོ་ཅིག་སོ་སོ་ཁྱིམ་ཚང་ལ་བསྡད། ནང་ལ་བསྡད་དུས་ད་ཅིག་ཕ་མ་ཅིག་ད་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ཅིག་སྤུ་གུ་དེ་ཚོ་གི་དུས་རྒྱུན་ད་ཅིག་དྲ་རྒྱ་བེད་སྤྱོད་བཏང་བའི་སྐབས་སུ་ལ་ཡ་ད་ཕ་མས་ཀྱི་སྟངས་འཛིན་གནང་ཡ་ཅིག་ཡོད་རེད་བ། འདི་ཅིག་གལ་ཆེན་པོ་ག་འདྲས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཅིག་སྟངས་འཛིན་གནང་སྟངས་ལ་ཡང་ཐབས་ལམ་འདྲ་བོ་འདྲ་ག་རེ་ཡོད་རེད། ལགས་ལགས། ཡིན་དང་ཡིན། དེ་ད་དངོས་གནས་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། དེ་རྗེས་ད་ལྟ་གོང་དུ་ཁྱེད་རང་གིས་བཅར་འདྲི་གནང་བའི་དྲི་བ་དེ་གི་ལན་དེ་ད་ཕ་མས་མཁྱེན་དགོས་ཀྱི་ཡོད་རེད། དེ་མཁྱེན་བྱས་དེ་སྤུ་གུ་ལ་ཡ་སློབ་གསོ་སྐྱོན་ཡ། དེ་འདྲས་བྱས་ན་དེ་འདྲས་ཡོད་རེད། དེ་འདྲས་ཉེན་ཁ་དེ་ག་ཙམ་ཡོད་རེད། དེ་སློབ་གསོ་སྐྱོན་པ་ཡིན་ན་སྤུ་གུ་དེ་གིས་ཨ་ནི་དེ་གས་ད་ལྟ་ད་ཅིག་ཨ་བ་ཅིག་ར་དགུང་ལོ་ག་རེ་ཡིན་ནའི་ཁྱད་པར་ཡོད་མ་རེད་ད། ཁོ་ཚོ་ལ་ཡང་ང་ཚོའི་དེ་འདྲའི་གི་ཨ་ནི་ས་བོན་དེ་བཏབ་ཡ་གལ་ཆེན་པོ་རེད་ཤག་ཁོ་རང་ཚོ་ལོ་སླེབས་པ་དང་བསམ་བློ་འཁོར་དུས་དེ་གས་བེད་སྤྱོད་བཏང་འགྲོ་གི་རེད་བ། དེ་གཅིག་ར། གཉིས་པ་དེ་ནས་ད་ང་ཚོ་དང་པོ་སྤུ་གུ་ལ་ཡང་སློབ་གསོ་རྒྱབ་པ་ལ་ཕ་མ་ཁོ་རང་གིས་རེད་བ། དེ་ད་ང་ཚོའི་གི་ག་དུས་ནས་བཤད་བསྡད་རེད། ཕ་མ་དང་སྤུ་གུའི་བར་ལ་འབྲེལ་ལམ་དེ་དངོས་གནས་གལ་ཆེན་པོ་རེད་བ། བར་ལ་ཡ་ད་ཕར་ཚུར་ཕན་ཚུན་གྱི་ཡིད་ཆེས་དང་ནི་ཕར་ཚུར་བརྩི་མཐོང་བྱོས་ར། འོ་འདི་དང་པོ་ཆགས་དགོས་ཀྱི་འདུག་དེ་ལ་དེ་དང་པོ་ཆགས་པ་ཡིན་ན་ཕ་མས་སློབ་གསོ་ག་རེ་བརྒྱབ་ཡིན་ནའི་སྤུ་གུ་དེ་གི་ཕ་མ་དེ་ལ་བརྩི་བཀུར་ཞུ་ཡིད་ཆེས་ཀྱི་འདི་གཅིག་ར། གཉིས་པ་དེ་ནས་ངས་འདི་ཞུ་ཡ་ཡིན། ད་དེ་འདྲའི་གི་སྐབས་སུ་དང་པོ་སྤུ་གུ་ཚོ་ལ་ཡ་སོ་སོའི་ཁྱིམ་ཚང་གི་ཨ་ནི་ཅིག་བཟང་སྤྱོད་བྱོས་ར། འོ་འདི་བཤད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོའི་ཁྱིམ་ཚང་ལ་ཡ་ཟེར་བ་དེ་དྲང་པོ་བཤད་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་དེ་ནས་ད་ག་ནང་བཞིན་གྱི་ག་རེ་བྱེད་པ་ཡིན་ནའི་ཨ་ནི་མི་ལ་ཡང་དབྱེ་འབྱེད་མེད་པ་རེད་བ། བཀའ་མོལ་གནང་དུས་ཨ་ནི་ཡ་རབས་བཟང་སྤྱོད་ནས་གནང་། འདི་གའི་སྤུ་གུ་ཡག་པོ་བསླབ་ཡིན་ན་དྲ་ཐོག་ལས་འདི་ད་ག་རང་རེད། ང་ཚོའི་གི་དྲ་ཐོག་ལ་ཡ་དྲ་ཐོག་གི་manners་ཡོད་ད། Net manners, net etiquette་ཞུ་ར། དྲ་ཐོག་ལས་འདི་ད་སྤུ་གུ་འདི་བསླབ་ཡིན་དུས་དྲ་ཐོག་ནང་ལ་སྤུ་གུ་འདི་ད་ག་རང་ཕྱིན་ན་དེ་རྗེས་ཉེན་ཁ་དེ་གས་ཡོང་གི་མ་རེད་བ། འདི་གཅིག་རེད་ཤག་དེ་ནས་ཕ་མ་ཚོས་གི་ག་རེ་གནང་ཡ་འདུག་ཟེར་ན་ད་དགུང་ལོ་12་མ་ཐབས་བྱོས་ར། དེ་ཚོ་ལ་ཡ་བྱུང་བ་ཡིན་ན་ཁྱིམ་ཚང་ནང་ལོགས་ལ་ཁོ་རང་ཚོ་ལ་ཡ་རྩིས་སྤྲད་ནས་བཞག་ཡ་མ་རེད་ཤག་ད་ད་ལྟ་འདི་ནང་ལ་ཡ་ཞུས་པ་ཡིན་ན་ཞིབ་འཇུག་ཅིག་གནང་བཞག་ར། རྒྱ་གར་ནང་ལ་ཡ་ཞིབ་འཇུག་ཅིག་གནང་བྱས་2019་གི་སྤྱི་ཟླ་9་པའི་ནང་ལ་Internet and Mobile Association of India་གི་ཞིབ་འཇུག་འདི་ནང་ལ་ཡ་ག་རེ་ཐོན་བཞག་ཞུས་པ་ཡིན་ན། ཨ་བ་ར་ལོ་5་ནས་11་གི་དངོས་གནས་ཕ་མའི་གི་ལག་ཐོག་ཁ་པར་ཡིན་ནའི་རེད། འཕྲུལ་ཆས་བརྒྱུད་ནས་དེ་དྲ་ལམ་ནང་ལ་འགྲོ་འདུག་གཞན་འགྲོ་ཆོག་གི་མ་རེད། ལའོ་ཁྲིམས་ཀྱི་འགལ་གྱི་རེད་ད། སྤུ་གུ་ཐད་ཀར་ལོ་13་མ་བཏབ་དེ་བྱེད་ཆོག་གི་མ་རེད། ཁ་ཐུག་སོ་སོའི་གི་རེད་བ། དེ་ཡིན་དུས་ད་དེ་ཕ་མས་མཁྱེན་ཡ་གལ་ཆེན་པོ་འདུག་བ། དེ་འདྲ་ཡིན་དུས་ག་ནས་ནི་ད་གཅིག་འདི་རེད། ཡང་ཞིབ་འཇུག་ཅིག་OLX survey་ཅིག་ཡིན་ན་ཕ་མ་བརྒྱ་ཆ་60་གི་རེད་བ་སྤུ་གུ་ལ་ཡང་སྟངས་འཛིན་བྱེད་གནང་གི་མི་འདུག་ད། དེ་འདྲའི་རང་རེད་ཤག་དེ་ཡིན་ཙང་ད་དེ་ངས་ཀྱིས་ཞུས་པའི་ཉེན་ཁ་འདི་ག་ཚོད་ཆགས་དེ་ཚོ་ཆེན་པོ་ཆགས་པ་ཡིན་ན་ར། དེ་བྱས་ཙང་ང་ཚོ་དེ་ཚོ་གལ་ཆེན་པོ་རེད་ཤག་དེ་ཡིན་ཙང་དེ་གཅིག་རེད། གཉིས་པ་ནས་ཨ་ནི་ད་ཁྱིམ་ཚང་ནང་ལ་ཡ་ལོ་ཆུང་ཆུང་ཡིན་པ་ཡིན་ན་ད་13་མ་བཏབ་ལ་ལག་ཐོག་ཁ་པར་ཡིན་ནའི་རེད། དེ་ཕ་མ་དང་མཉམ་དུ་གཟིགས་ཡ་ར། ཡང་འགྲམ་ལ་ཡོད་བ། སྟངས་འཛིན་གནང་ཐུབ་ར། ཁྱེད་རང་ག་རེ་གཟིགས་ཀྱི་ཡོད་ག་རེ་རེད་ལབ་ཆོབ་དང་མཉམ་དུ་ར། དེ་གཅིག་རེད་ཤག་དེ་ནས་བཀའ་མོལ་གནང་དགོས་འདུག་བ། ཁྱེད་རང་ཚོ་ག་རེ་གཟིགས་པས་དེ་གཅིག་རེད། དེ་ནས་ཡང་ཁོ་རང་ཚོ་ལ་ཡང་ང་ཚོས་ལབ་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་དྲ་ཐོག་ལ་ཡང་ཕེབས་དུས་སོ་སོའི་ཁྱིམ་ཚང་མིང་། སོ་སོའི་མིང་དངོས་གནས། ད་ག་ནང་བཞིན་གྱི་ཁྱིམ་ཚང་ཁ་བྱང་། པཱ་ལགས་ཨ་མ་ལགས་ཕྱག་ལས་ག་རེ་གནང་གི་ཡོད་རེད། དེ་ཚོ་སྒེར་གྱི་གནས་ཚུལ་རེད། མ་གསུང་ཨ། རྩ་བ་ནས། འདི་ང་ཚོའི་སྤུ་གུ་ཚོ་ལ་ཡ་ད་སྦྱོང་བརྡར་སྤྲད་དགོས་རེད་བ། སྦྱོང་བརྡར་དེ་དངོས་གནས་གལ་ཆེན་པོ་རེད། འདི་གལ་ཆེ། དེ་ནས་ཁོང་ཚོ་ལ་ཡ་ཨ་ནི་དྲ་ཐོག་ནང་ལ་ཡ་དྲ་ལམ་ནང་ལ་མི་འདྲ་ཡོང་གི་རེད། ང་ཚོའི་གི་སྤུ་གུ་ཆུང་ཆུང་ཡིན་མདོག་མདོག་བྱེད་མཁན་དེ་འདྲ་རེད་བ། ཨ་ནི་ཁོ་རང་ཚོ་འདྲ་བོ་ལོ་རྒྱུས་བཤད་བྱས། ཨ་ནི་དེ་ཚོའི་གི་ག་དུས་ནས་དེ་ཚོ་རྟགས་མཚན་ད་red flags རེད། དྲི་བ་འདི་གས་རེད་བ། ཉེན་ཁ་གི་རྟགས་བསྟན་གྱི་རེད། ཨ་ནི་དྲི་བ་འདི་གས་ལབ་ཡ་རེད་བ། དྲི་བ་འདི་འདྲ་འདྲ་བོ་བྱས་ན། ཁྱེད་རང་མིང་ག་རེ་ཡིན་པས། ཁྱེད་རང་པཱ་ལགས་ཕྱག་ལས་ག་རེ་གནང་གི་ཡོད། འདི་ཁྱེད་རང་གཅིག་བྱས་རེད་བ། གཉིས་པ་དེ་ཁྱེད་རང་ཁྱིམ་ཚང་ག་པར་ཡོད་རེད། ལེན་ཌ་མཱག་དེ་ག་དུས་ནས་གསུང་ཡ་ཡོད་མ་རེད། ཁྱིམ་ཚང་གཡས་གཡོན་ལ་ངོ་སོ་དོད་པོ་རྟགས་མཚན་བྱོས་ར། དེ་ཚོ་གསུང་ཡ་ཡོད་མ་རེད་རེད་བ། དེ་ནས་གསུམ་པ་དེ་ལ་ཡ་སྤུ་གུ་ཚོ་ད་སྙིང་རྗེ་སེམས་པ་མ་སྐྱིད་པ་དང་འདི་བྱེད་དུས་བཤད་སྙིང་ནོར་གི་ར། སྐད་ཆ་དཀའ་ངལ་དེ་ཚོ་ད་དྲ་ཐོག་ལ་བཤད་ཡ་ཡོད་མ་རེད། ག་ཟེར་ན་ཁོ་ཚོས་ཀྱི་དྲི་བ་འདི་འདྲས་དྲིས་ན། ལམ་སང་ཁོ་ཚོ་བཤད་ཤོག་ཕ་གིར་རོགས་པ་བྱེད་ཀྱི་རེད་བསམ་བྱས། འོ་འདི་འདྲས་ཀྱི་ཉེན་ཁ་གཅིག་ཡོད་རེད། དེ་ནས་ང་ཚོའི་གི་དྲ་ཐོག་ལ་ཕེབས་དུས་ག་ནས་ཨ་ནི་སྤུ་གུ་ཚོ་ལ་ཡ་ད་ཕ་མ་ཚོས་ཀྱི་སྟངས་འཛིན་གནང་དགོས། དུས་ཚོད་བཟོས་བྱས་རེད་བ། ཕྱག་ཚོད་འདི་འདྲས་འདི་འདྲས་འདི་འདྲས་འདི་གཅིག་རེད། དེ་ནས་ད་གཙོ་བོ་གལ་ཆེ་ཤོས་ཀྱི་ད་ད་ལྟ་ཕ་མ་ལ་དཀའ་ལས་ཁག་ཏོ་ཁག་པོ་མཐོང་ས། ད་ནང་ང་གཉིས་བཀའ་མོལ་ཞུ་ཡ་འདི་རེད་བ། ཡིན་ནའི་འདི་ལས་ལས་སླ་བཟོས་པ་ཡིན་ན། ད་ང་ཚོའི་གི་སྤུ་གུ་ཚོ་ལ་ཡ་ཕ་མ་ཚོས་ག་རེ་མཁྱེན་དགོས་ལབ་ན། དྲ་ཚིགས་ཕལ་ཆེར་ནང་ལོགས་ལ་ཕ་མའི་གི་ཀོན་ཊོལ་བྱེད་ཡ། ཕ་མ་གི་སྟངས་འཛིན་གནང་ཡ་གི་མཐུན་རྐྱེན་དེ་ཡོད་རེད་ད། འདི་ཙང་དྲ་ཚིགས་དེ་ཚོ་གཟིགས་བྱས་མཐུན་རྐྱེན་དེ་གའི་ཕ་མ་ཚོས་མཁྱེན་ན་ཕ་མས་བཀག་ཡ་ཡོད་རེད། སྤུ་གུ་དྲ་ལམ་གྱི་དུས་ཚོད་ནས་དྲ་ཚིགས་ག་རེ་ག་རེ་གཟིགས་ཆོག་དང་མ་ཆོག་སོ་སོའི་གི་དེ་རྟགས་བརྒྱབ་བྱས་རེད་བ། བཟོས་ནས་སྤུ་གུ་འདི་གའི་འགྲོ་ཐུབ་མ་རེད། ད་ནང་བཞིན་གྱི་ཨ་ནི་སྤུ་གུ་ལ་ཡང་འདི་ལབ་ཡ་ཡོད། ད་འདི་ཕ་མས་ཀྱི་གནང་ཐུབ་ཡ་ཡོད། ད་འདི་མང་ཆེ་ད་ང་ཡི་གེ་ཤེས་ཀྱི་མེད། ང་འདི་མེད་ལབ་ཡིན་ན། ཡིན་ནའི་དྲ་ཚིགས་འདི་ནང་ལ་གཟིགས་པ་ཡིན་ན་དྲ་ཚིགས་འདི་ན་འདི་ཡོད་རེད། དེ་ཚོ་སྦྱོང་བརྡར་གནང་ཡ་ད་ཁྱིམ་མཚེས་དང་དེ་འདྲའི་བཀའ་འདྲི་ཞུས་བྱས་རེད་བ། ད་ལྟ་ང་ཚོ་ག་རེ་གནང་དུས་དངུལ་ཡོད་པ་ཙམ་ཅ་ལག་ཉོས། ཅ་ལག་ཉོས་པའི་སྔོན་ལ་ཅ་ལག་འདི་གི་བེད་སྤྱོད་ག་འདྲས་གཏང་དགོས་རེད། འདི་ག་ལ་ང་ཚོས་དོ་སྣང་དཔེ་ཆུང་ཆུང་བྱས། དེ་ནས་དྲ་ཚིགས་སྒང་ལ་ཕེབས་འགྲོ་དུས་ལམ་སང་ཕ་གིར་ཅིག་ཅ་ལག་ཉོ་ཡ་ལ་ཨེ་གྷི་རི་ལབ་དེ་ནས་སྐྱོན་ཡོང་གི་འདུག་དེ་ཚོ་དཔེ་ཉེན་ཁ་ཆེ་བོ་འདུག་ད་འདི་གཟིགས་པ་ཡིན་ན་འདི་གཅིག་རེད། དེ་ནས་ཕ་མ་ཚོས་ཀྱི་སྤུ་གུ་ཚོ་ལ་ཡ་ནི། ད་རྩེད་མོ་རྩེ་ག་རྩེད་མོའི་གི་དེ་ཡོད་རེད། དེ་ནང་ལ་ད་མང་པོ་ཅིག་ཡོད་རེད་བ། དེ་གའི་ཚང་མ་ལོ་ཨ་ནི་དཔེ་མཚོན་འདྲ་བོ་ཡིན་ན་གུ་གལ་ཡིན་པ་ཡིན་ན་གུ་གལ་གི་ཆེད་མངགས་སེབ་ཊི་སྒང་ལ་ཕ་མ་ལ་སློབ་གསོ་གི་སྡེ་ཚན་ཅིག་འདུག་དེ་ཕེབས་པ་ཡིན་ན་དཔེ་གསལ་པོ་འདུག་ད་ཕ་མས་ག་རེ་གནང་ཐུབ་ཡ་ཡོད་མེད་རེད་བ། ལོ་13མ་བཏབ་ལ་ཕ་མས་ག་ལ་གང་འཚམ་བཀག་ཐུབ་ཡ་འདུག་དེ་ཁོ་རང་ཚོས་ཀྱི་མཐུན་རྐྱེན་སྦྱར་བཞག་ཨ་ནི་མཐུན་རྐྱེན་དེ་སྦྱར་དགོས་ཀྱི་རེད། ད་ལྟ་ཁོ་རང་ཚོ་ཁྲིམས་ཀྱི་ཐོག་ནས་ཀྱི་རེད་བ། ད་ལྟ་ཨ་རི་འདྲ་བོ་བྱས་ན་ལོ་13མ་བཏབ་ཀྱི་ཁྲིམས་ད་རྒྱལ་ཡོངས་ལ་རེད་ཤག US Children's Online Privacy Protection Act འདི་གཞིར་བཟུང་གི་ཨ་ནི་འདི་དེ་ལ་ཡང་ཨ་ནི་ཁོང་ཚོ་ཉེས་པ་དང་ཁྲིམས་འགལ་ཡོད་རེད་བ། འདི་གཅིག་རེད། ཨ་ནི་ཕ་མ་ཚོས་སྤུ་གུ་ཚོ་ལ་ཡང་གཅིག་འདི་བྱེད་དགོས་འདུག་སྤུ་གུའི་གི་སེམས་ཤུགས་སྤར་ཡ་དང་བློ་ཁོག་སྤར་ཡ་ལ་རེད་བ། ཨ་ནི་ཁྱེད་རང་ཚོ་ལ་ཡང་འདི་འདྲའི་སྐད་ཆ་འདི་འདྲའི་དྲིས་ཡང་དྲ་ཚིགས་ཁྱད་མཚར་པོ་འདི་འདྲའི་ཅིག་སླེབས་འདི་འདྲ་བྱེད་པ་ཡིན་ན། ཨ་མ་ལགས་བཤད་བཞག་ཤོག་ཨ་མ་ལགས་གསུང་རོགས་བྱེད་ཟེར་བ། པཱ་ལགས་གསུང་རོགས་བྱེད་ཨ་ཟེར་ལབ། འདི་ང་ཚོའི་གི་ལ་སྤུ་གུ་དེ་ལ་ཡ་ལབ་ཡིན་ན་སྤུ་གུ་དེ་གི་ལབ་ཡ་འོ་དེ་ལབ་ས་ཡོད་བསམ་གྱི་ར། དེ་གཅིག་རེད། དེ་ནས་ཕ་མ་ཚོ་ལ་ཡ་ནི་ད་ཅིག་སེམས་ལ་བློ་བདེ་བོ་ཡོང་ཡ་ལ་ཡ་ཞིབ་འཇུག་ཅིག་གནང་ཤག་ཞིབ་འཇུག་དེ་ན་ག་རེ་གསུངས་འདུག་ལབ་ན། སྤུ་གུ་ཚོ་100%ཕ་མས་ཀྱི་བསླབ་བྱ་རྒྱག་རྒྱུ་ཡིད་ཆེས་གནང་གི་རེད། རེད་བ། དེ་ཡིན་ཙང་ད་དེ་གི་ང་ཚོ་བསླབ་བྱ་རྒྱག་དགོས་ཀྱི་འདུག་ད་རེད་བ། གཅིག་རེད། དེ་རེད། དེ་ནས་ང་ཚོའི་གི་ད་ཨ་བ་ཚོ་ལ་བསླབ་བྱ་སྐྱོན་དུས་ག་ནས་ད་དུས་ཚོད་གཅིག་ལ་ཚང་མ་བཤད་མ་རེད་ཤག་ཁ་ཚ་ན་སྤུ་གུ་རེ་རེ་ལ་ཡ་དེ་བསླབ་བྱ་ལེན་ཡ་གི་ཁོ་སེམས་ཁམས་ཁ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 ་ཅིག་ཡོད་རེད་བ། ནུས་པ་ཁ་ཁ་དེ་འདྲ་ཡིན་དུས་ག་ནས་ཁོ་ཏོག་ཙམ་ཏོག་ཙམ་ཏོག་ཙམ་ར་ཐུང་ཐུང་ཉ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 ུང་ནང་ལ་ཡང་སེ་ཡང་སེ་གསུང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲའི་གི་ཁོར་ཡུག་ཅིག་བསྐྲུན་ཐུབ་ཡིན་ན་སྤུ་གུ་ལ་གདེང་སྤོབས་སླེབས། བློ་ཁོག་སླེབས། ང་ལ་ཡ་ཨེ་འདྲ་བྱུང་ན་ཨ་མ་ལགས་སྐྱོབ་མཁན་ཡོད། ཁྱིམ་ཚང་ནང་སྐྱོབ་མཁན་ཡོད། དེ་འདྲས་བྱས་ད་གནས་ཚུལ་དེ་འདྲས་ཅིག་བྱུང་པ་ཡིན་ན་ཕ་མ་ཅིག་ལ་ག་རེ་བྱེད་དགོས་འདུག་སྤུ་གུ་ཅིག་ལ་ཡ་ཉིན་ཅིག་ཨེ་འདྲས་བྱུང་བྱས་གནས་ཚུལ་ཅིག་ཆགས་པ་ཡིན་ན་ཕ་མས་ཀྱིས་འདི་བྱེད་ཡ་འདུག་ག་རེ་ཟ། གནས་ཚུལ་འདི་ང་ལ་ཡ་བཤད་ཤོག་བཤད་ཤོག་ཨ་ནི་ཕ་མས་ཡང་མིན་ན་ཁྱེད་རང་འདི་ནང་སྐད་ཆ་ག་རེ་བྱུང་པ་ནས་མི་དེ་སྡུག་ཅག་ག་རེ་ལབ་ཡོང་དེ་གའི་ཚང་མ་ཨ་ནི་བསགས་ནས་བཞག་བསགས་བྱས་ཁོ་རང་ཚོས་འདི་ཨ་ནི་གནས་ཚུལ་འདི་བཤད་ག་འགྲོ་དུས་ག་ནས་ཉེན་རྟོག་པ་དང་ག་པར་འགྲོ་དགོས་ནས་དེ་ལ་ཡང་ང་ཚོས་སྟོན་ཡ་ཡོད་པ་ཅིག་ཆགས་རེད་བ། པུ་རུཕ་དེ་ཆགས་བྱས་ཨ་ནི་ཕ་མས་ཀྱིས་ཨ་ནི་ཕ་མ་ཚང་མ་ལ་འདི་ཞུ་ཡ་ཡིན། དེང་སང་ད་སྔས་མ་སྔས་མ་ལ་ནི་ཕྱི་རྒྱལ་མ་ད་རྒྱ་གར་ནང་སླེབས་རེད་བ། ང་རང་ཚོ་དེ་སའི་བར་ཀི་རའིམ་དེ་གི་ཨ་ནི་ཉེན་རྟོག་པ་གི་སྡེ་ཚན་ཅིག་ཡོད་རེད། དེ་བ་ང་ཚོ་ཞུ་གར་འགྲོ་ཡ་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་འདི་ནས་ད་ལྟ་གོང་དུ་ད་ལྟ་ཅིག་ཕ་མའི་ངོས་ནས་ག་རེ་གནང་དགོས་ཀྱི་མེད་འདི་སྐོར་ལ་གསུངས་གནང་རེད། ད་འདི་ནས་ད་ལྟ་ང་ཚོ་ད་ལྟ་སྐབས་སུ་བབས་པ་ད་སྤུ་གུ་ཚོ་མང་ཆེ་ད་སོ་སོ་ཁྱིམ་ཚང་བསྡད་དེ་ཡོད་རེད་བ། ད་ཡིན་པ་ཡིན་ནའི་ཡང་ཅིག་ད་སློབ་གྲྭའི་གི་ཁོར་ཡུག་ནང་སླེབས་དུས་ད་ཅིག་གི་དགེ་རྒན་ངོས་ནས་ད་ཡང་ཅིག་གི་ཅིག་ སྤུ་གུ་ཚོ་གི་དྲ་རྒྱ་བེད་སྤྱོད་བྱེད་དུས་ད་འདི་ཡང་ཅིག་སྟངས་འཛིན་གནང་ཡ་བྱོས་རོགས། འདི་འགན་འདི་ད་ཅིག་སློབ་གྲྭའི་ཁོར་ཡུག་ནང་ཡོད་ན་ད་སུས་ཀྱིས་ལེན་དགོས་ཀྱི་རེད། ད་ཅིག་འདི་སྟངས་འཛིན་ལོ་འདི་ག་འདྲས་གནང་ཐུབ་ཀྱི་རེད། ལགས་འོང་། འདི་དྲི་བ་འདི་དངོས་གནས་གནད་འགག་ཆེན་པོ་འདུག་ག་ཟེར་ན་ང་ཚོ་མང་ཆེ་ད་སྤྱིར་བཏང་ངས་ད་རེས་འདི་བཤད་བཞག་དུས་འདི་འདྲ་བལྟས་པ་ཡིན་ན་དངོས་གནས་བྱས་ན་ཨ་ནི་དྲ་ཐོག་ཡིན་ནའི་རེད། ཡང་མིན་ན་ག་རེ་ཟ་དྲ་ལམ་གྱི་ཁྱད་ལས་པ་དེ་འདྲས་ཀྱིས་གསུང་དགོས་ཀྱི་ཡོད་རེད་བ། ད་ཡིན་ནའི་འདི་གནས་ཚུལ་གཅིག་ཡོད་རེད། དྲ་ལམ་དང་དེ་ཁྱད་ལས་པ་གསུང་དགོས་ཡ། ང་རང་ཚོ་ད་ང་ཚོ་སྤྱིར་བཏང་འདི་གི་སྒང་ལ་ཁྱད་ལས་པ་མིན་པ་ཚང་མས་ཀྱི་ད་འདི་ན་དགེ་རྒན་རེད་བ། ང་རང་ཚོའི་སློབ་གྲྭའི་ནང་ལོགས་ལ་དགེ་རྒན་ཡིན་ནའི་རེད། དགེ་རྒན་མིན་པ་ད་ང་ཚོ་ལས་བྱེད་སུ་ཡིན་ནའི་ཚང་མས་མཁྱེན་དགོས་ཀྱི་འདུག་བ། དེ་གས་ཁྲིམས་ག་རེ་ཡིན་མིན་དེ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་སྤུ་གུ་བསླབ་དགོས་ཡ། ད་ད་ལྟ་གཙུག་ཏུ་ད་དེ་གི་འགན་འཁྱེར་མཁན་དེ་ངེད་ཀྱི་ཕ་གི་ལ་ཨ་ནི་ཀམ་པུ་ཊར་རྒན་ལགས་རེད་བ། གློག་ཀླད་རྒན་ལགས་ཀྱིས་ཁ་ས་ཚོགས་ཐེངས་ཀྱི་སྐབས་སུ་དངོས་གནས་གོ་སྐབས་ཡག་པོ་བྱུང་སྟེ་བསླབ་ཡག་གི། ངས་ད་ལྟ་བར་དུ་གློག་ཀླད་རྒན་ལགས་ཁ་ཤས་ཅིག་གིས་དངོས་གནས་ཡག་པོ་གནང་གི་འདུག་ག་ཟེར་ན་ང་ཚོ་སྤུ་གུ་ཚུར་བསླབ་ཡོང་གི་འདུག་ང་ཚོ་རེད་བ། དེ་ཙང་ང་ཚོས་ཤེས་ཀྱི་ཡོད་མ་རེད་བསམ། སྤུ་གུ་ཚུར་ཧ་གོ་འདུག་ཕལ་ཆེར། དེ་འདྲ་ཡིན་དུས་ད་འདི་དངོས་གནས་ད་ད་ལྟའི་གི་གློག་ཀླད་རྒན་ལགས་སློབ་གྲྭ་ག་པར་ཡོད་པ་ཡིན་ནའི་ཁོ་རང་ཚོས་ཀྱི་འདིའི་སྒང་ལ་གཏིང་ཟབ་པོ་སློབ་སྦྱོང་གནང་བྱས་སྤུ་གུ་ཚོ་ལ་ཡ་བསླབ་ཡ་དེ་གལ་ཆེན་པོ་རེད་ཤག་སྲུང་སྐྱོབ་གནང་སྟངས་རེད་བ། འདི་གཅིག་བྱས། དེ་ནས་ད་སློབ་གྲྭའི་གི་འདི་ནང་ལ་ཁོར་ཡུག་ནང་ཡོད་དུས་ང་ཚོ་ཚང་མས་མཁྱེན་དགོས་འདུག་ག་ཟེར་ན་སྤུ་གུ་ཟེར་མཁན་དེ་དུས་ཚོད་ཚོགས་ཐེངས་གཅིག་མ་རེད་འདུག་ང་ཚོ་ག་པར་ལ་ཡིན་ནའི་ཚང་མས་ཀྱི་བཤད་པ་ཡིན་ན་ཡང་སེ་ཡང་སེ་དྲན་གསོ་ཡོང་བྱས་འདི་གི་ཆགས་བསྡད་འདུག་ང་ཚོ་ཕ་མ་ཡིན་ནའི་ང་གློག་ཀླད་སྐོར་ཤེས་ཀྱི་མེད་ཟེར་དང་ང་དྲ་ཐོག་སྐོར་ཤེས་ཀྱི་མེད་མེད་མ་བྱེད། ང་ཚོ་འདིའི་སྐོར་ལ་ད་ང་ཚོ་སོ་སོའི་གི་སྦྱང་དགོས་ཀྱི་འདུག་ཀློག་དགོས་ཀྱི་འདུག་ཨ་ནི་མཁྱེན་དགོས་ཡ་རང་སྦྱོང་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཞུ། ལགས་སོ། ད་དེ་ནས་འགྲོ་བ་མ་ལ་ད་ང་ད་འདི་ཅིག་ཐོབ་ག་ལ་ང་དྲི་བ་དྲི་ངེས་འགྲོ་སོང་། ད་སྤྱིར་བཏང་ནས་ད་དེང་སང་རོ་ང་ཚོ་ད་མི་ཆེ་ལ་ཡ་མེད་ཆུང་ང་ལ་ཡ་མེད་ཚང་མ་ལ་ད་ང་ཚོ་ད་ཅིག་དཀའ་ངལ་གཅིག་འདི་ད་ང་ཚོ་ཨིན་སྐད་ནང་ཞུས་ན་ང་ཚོ་སི་ཀི་རིན་ཊའིམ་ཟེར་དེ་བརྗོད་ར། ད་སི་ཀི་རིན་ཊའིམ་ཟེར་དུས་ད་ང་ཚོ་བོད་སྐད་ནང་ད་ཅིག་བསྒྱུར་བ་ར་བྱས་ན་གང་ཅི་ད་ཅིག་ཀམ་པུ་ཊར་དང་ཅིག་ལག་ཐོག་ཁ་པར་འདི་ཚོ་ལ་དུས་ཚོད་བཏང་ཡ་མང་དྲགས་ཡ་བརྗོད་ར། ད་འདི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ད་ད་ལྟ་ང་ཚོ་སྐབས་སུ་བབ་པའི་སྐད་ཆ་བཤད་འདི་ད་སྤུ་གུ་ངོས་ནས་ད་ཅིག་དྲ་ལམ་འདི་ད་ཁྲིམས་མཐུན་ཐོག་ནས་བེད་སྤྱོད་ག་འདྲས་བཏང་དགོས་ཀྱི་ཡོད་མེད་ཟེར་འདི་སྐོར་ཤེས་དགོས་ར། ད་ཡིན་པ་ཡིན་ནའི་ཁག་ཅིག་གིས་ད་སྤུ་གུ་ཚོ་ཡིན་ན་ད་ཅིག་ལག་ཐོག་ཁ་པར་འདི་ཚོ་དུས་ཚོད་བཏང་ཡ་མང་དྲགས་ཀྱི་འདུག་ཟེར་ཕ་མ་ཁ་ཤས་སྐད་ཤོར་གྱི་འདུག་ད་འདི་ཡིན་དུས་ད་ང་ཚོའི་གི་ད་སི་ཀི་རིན་ཊའིམ་བརྗོད་ར་འདི་འདི་ཅིག་ཉུང་རུ་བཏང་ཡ་དང་པོ་འདི་རུ་ངས་འདུག་ལྟ་འདོད་བྱས་ན་ཕ་མ་ཡིན་ན་རེད་དགེ་རྒན་ཡིན་ན་ཁོ་ཚོས་གི་དང་པོ་ཅིག་འགན་འཁྱེར་དགོས་རེད་བསམ་གི། ཁ་ན་སྤུ་གུ་གི་ཅིག་མང་ཆེ་འདི་སྦྱང་ཡ་འདི་མི་ལ་ལད་ཟློས་བྱས་ནས་མི་གི་ག་རེ་ཆེ་གི་ག་རེ་བྱེད་ཀྱི་འདུག་འདི་ཆུང་བ་གི་བྱས་འདི་ཁོ་རང་བཞིན་ཡོང་བསྡད་ཀྱི་འདུག་འདི་ང་ཚོའི་ངོས་ནས་ད་མི་རྒན་པའི་ངོས་ནས་ཅིག་གི་ད་སི་ཀི་རིན་ཊའིམ་བརྗོད་ར་ཅིག་དུས་ཚོད་དྲ་ཐོག་དུས་ཚོད་བཏང་ཡ་བརྗོད་ར་འདི་ཉུང་རུ་བཏང་ཡ་ཅིག་ཐབས་ལམ་འགྲོ་གི་འདུག་ག་འདྲ་ག་འདྲ་ཡོད་རེད། ལགས་སོ། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད་རེད། ཨ་བ་ཚོ་ང་ཚོ་མི་རྒན་པ་ལ་བལྟས་བྱས་གནང་གི་རེད། ཡིན་ནའི་ང་ཚོའི་གི་གནང་གི་རེད་དེ། ཡིན་ནའི་ང་ཚོའི་གི་མི་རྒན་པ་ཚོས་ག་དུས་ནས་འགྲེལ་བཤད་སྐྱོན་ཡ་ཡོད་རེད། ངའི་ལས་ཀ་འདི་གློག་ཀླད་ལས་ཀ་འབྲེལ་བ་མང་པོ་ཡོད་རེད། ང་འདི་བེད་སྤྱོད་བཏང་དགོས་རེད། འདི་འདྲས་སྤུ་གུ་ལ་ཡ་གོ་རྟོགས་འཕེལ་ཡ་རེད་བ། ཨ་ནི་ཨ་མ་ལགས་ལས་ཁུངས་ཀྱི་ཕྱག་ལས་ད་རེས་མང་པོ་ཡོད། འདི་ང་འདིར་འགྲོ་དགོས་རེད། འདི་འདྲས་གནང་ཡིན་ན་སྤུ་གུ་ཚོས་མཁྱེན་གྱི་རེད། ལགས་འོ། འགྲེལ་བཤད་རྒྱག་ཡ་དཔེ་གལ་ཆེན་པོ་རེད། གཅིག་རེད་བ། ཨ་ནི་གཉིས་པ་དེ་ཡང་པཱ་ལགས་ཀྱི་ལས་ཀ་དང་འབྲེལ་བ་བྱས་ཚོང་གི་དེ་འདྲས་ཡིན་ན་མང་པོ་ཅིག་ད་འདི་ལག་ཐོག་ཁ་པར་ནང་ལ་ཡང་ཚོང་དང་འབྲེལ་བ་ང་དེ་འདྲས་རེད། ང་དེ་གི་བྱེད་དགོས་རེད་ཟེར་དུས་སྤུ་གུ་དེ་ཨ་ལས་ཁོང་ཚོ་ཚོང་ལས་ཀ་ཡོད་ཙང་གནང་གི་འདུག་ཟེར་གོ་རྒྱུ་མཚན་དེ་ཧ་གོ་ར། ད་སྤུ་གུ་མཉམ་པོ་བཀའ་མོལ་བྱས་མ་གནང་སོ་སོ་དེ་ལྟ་དེ་ཕར་ཕྱོགས་དེ་སྤུ་གུ་ནས་རེ་བ་རྒྱག་མགོ་ཚོས་ཡ་དེ་རྩ་བ་ཉིད་ནས་ཡོང་མ་རེད། སྤུ་གུ་ཆུང་ཆུང་རེད། འཚར་ལོངས་སྐབས་སུ་ཁོང་ཚོས་མགོ་ཚོས་ཐུབ་མ་རེད། ཁོང་ཚོས་ག་རེ་མཐོང་གི་རེད། ད་ལྟ་ཁྱེད་རང་གསུང་རྒྱུ་རེད། ཡ་ཁོ་རང་ཡིན་མདོག་ཁོ་ལག་ཐོག་ཁ་པར་མང་ང་ཅིག་ལྟ་གི་འདུག་དེ་ཨ་མ་ལགས་ནི་ག་རེ་ཟ་དྲ་རྒྱ་ལ་མང་ང་ཅིག་གཟིགས་ཀྱི་འདུག་འདི་མ་ཞིག་མཐོང་མ་རེད། ཕྱི་ལོགས་དེ། དེ་ཡིན་ཙང་ང་ཚོའི་གི་བཀའ་མོལ་གནང་ཡ་དེ་དཔེ་གལ་ཆེན་པོ། འགྲེལ་བཤད་སྐྱོན་ཡ་དེ་ཨ་ནི་སྤུ་གུ་ཚོ་མགོ་ཚོས་ཀྱི་རེད། གཅིག་རེད། གཉིས་པ་དེ་ནས་ད་ལྟ་ཁྱེད་རང་གསུང་རྒྱུ་ནང་བཞིན་ད་ང་ཚོ་དགེ་རྒན་དང་ད་ནམ་རྒྱུན་ཡིན་ན་ང་ཚོའི་སྤུ་གུ་ཚོ་ལ་འདི་ག་དུས་ཚོད་ཡོད་མ་རེད། ཉལ་ཁང་ནང་ལ་བཞུགས། ཨ་ནི་སློབ་གྲྭ་ཕེབས་དུས་ཁྲིམས་ད་ག་ལབ་དགོས་རེད། སློབ་གྲྭའི་གི་སྒྲིག་གཞི་གཅིག་ཐོག་ནས་མི་འདུག་ཨ། ད་ད་ལྟའི་དུས་ཚོད་དེ་དངོས་གནས་ཁོ་རང་སྐུ་ལས་ཁག་པོ་ཡོད། ད་དུས་ཚོད་མང་དེ་ཡིན་ཙང་ང་ཚོའི་གི་ད་ཁྱིམ་ཚང་ནང་ལོགས་ལ་ད་ད་ལྟའི་དུས་ཚོད་དེ་ཅིག་སློབ་ཁྲིད་ཁྲིད་གནང་བྱས་འདི་དང་འབྲེལ་བ་ཡོད་པའི་རང་སྦྱོང་གནང་གི་ཡོད་ན་འགྲིག་གི་ཡོད་རེད། འདི་ཙང་ང་ཚོས་གཟིགས་ཡ་གལ་ཆེན་པོ་རེད་བ། འདི་གཅིག་བྱས། དེ་ནས་ང་ཚོའི་གི་ག་རེ་ཟ་ད་ཅིག་སྤུ་གུ་ཚོ་རྩེད་མོ་རྩེ་ཡ་དང་དེ་འདྲའི་གི་ད་ཚང་མ་དུས་ཚོད་བཟོ་དགོས་པ་རེད། ད་དུས་ཚོད་བཟོ་ཡ་དེ་ད་ད་ལྟ་རིགས་གཅིག་ལ་ཁག་པོ་ཆགས། ད་ལངས་ཤོར་ཚར་རོ། ཉི་མ་ར་ཡ་གནང་མེད་ན་དེ་ཙང་ད་དེ་ང་ཚོ་རྒན་པ་སྒང་ལ་ལྷག་གི་འདུག་བ། དུས་ཚོད་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་རེད་བ། ཨ་ནི་དེའི་ཅིག་སློབ་གྲྭའི་གི་བསྐོས་པའི་ལས་ཀ་དེ་དྲ་ཐོག་བརྒྱུད་ནས་ད་ཅིག་རྩོམ་རྒྱག་ཡ་ལ་ཅིག་གཟིགས་དགོས་ཡོད་ནའི་རེད་རེད་བ། ཨ་ནི་ནང་ལས་སྐུར་སྐྱོར་དེ་ཟེར་བ་དེ་གནང་དགོས་རེད་ད་རེད་བ། ད་ཕ་གིའི་དེ་གཅིག་རེད། ཡིན་ནའི་ང་ཚོའི་གི་དེ་ཚོ་གཟིགས་དུས་སྤུ་གུ་ལ་ཨ་ནི་སྤུ་གུའི་གི་དེ་གཟིགས་སའི་གི་ཁོར་ཡུག་དེ་ གཟིགས་ཡ་དཔེ་གལ་ཆེན་པོ་རེད། འདི་མེད་ན་མིག་འཕྲོ་བརླག་འགྲོ་ཡ་དང་དེ་འདྲས་ཡོད་རེད་བ། དེ་གི་ཕ་གི་ཤུགས་ཚད་གློག་དེ་ཤུགས་ཆེན་པོ་སྤར་འདུག་གས་མི་འདུག་གས་འདི་ཆུང་ཆུང་བཟོ་དགོས་ཡ། ད་ག་ནང་བཞིན་གྱི་བསྡད་སྟངས་དེ་སྦྱར་ནས་ལྟ་གི་འདུག་གས། དེ་གི་ཐག་རིང་པོ་དེ་གས་ཚང་མ་ཕ་མ་ཚོས་མཁྱེན་བྱས་རེད་བ། གནང་ཡ་དེ་གལ་ཆེན་པོ་གཅིག་རེད་ཞུ་ཡ་ཡིན། ཨ་ནི་འདི་གི་སྒང་ལ་ཡ་ད་ད་ལྟ། དེ་རྗེས་ང་ཚོས་འདི་གསུང་དུས་ག་ནས་ད་ལྟ་screen time་ནང་ལོགས་ལ་ད་ང་ཚོས་འདི་འདྲས་ཀྱི་ད་སློབ་གྲྭའི་གི་ནང་ལས་མང་པོ་ཁུ་འདི་འདྲས་ཀྱི་ད་དེ་མང་ཆེ་འདི་ལ་དུས་ཚོད་འགྲོ་གི་ཡོད་ན་ཡང་ང་རང་ཚོས་ཀྱི་ད་ང་ཚོ་འདི་ལ་དུས་ཚོད་རིང་པོ་རབ་ཆགས་སོང་། ང་ཚོ་དེ་རྩེད་མོ་ཅིག་རྩེ་གི་ཕྱི་ལོགས་ད་ད་ལྟ་ཕྱི་ལོགས་ཕེབས་ཡོད་མ་དེ་ཡིན་ནའི་སོ་སོའི་ཁྱིམ་ཚང་ནང་ལོགས་ལ་ཡ་ཡིབ་རེ་གུ་རེ་རྩེ་ཡ་འདྲ་བོ་ཡང་ཅ་ལག་ཅིག་སྦས་འདི་འཚོལ་ཡ་འདྲ་བོ་རྩེད་མོ་སྙིང་རྗེ་མོ་དེ་འདྲ་མང་པོ་རྩེ་ཡ་ཡོད་རེད་བ། རིག་པ་འཕེལ་ཡ་གི་རེད་བ། རྒྱུ་མཚན་འཕེལ་ཡ་གི་འོ་དེ་འདྲའི་གི་གནང་བྱས་ཡང་ཁོ་ཕར་ཚུར་དེ་འདྲའི་བཟོ་ཡ་ཡོད་རེད་ཞུ་ཡ་ཡིན་ནའི། གལ་ཆེན་པོ་རེད། དུས་ཚོད་བཟོ་དགོས་རེད། ད་ག་ནས་མ་ག་ནས་ཉི་མ་དང་པོ་གཉིས་པ་རླུང་ལངས་མདོག་ཁ་པོ་སྤུ་གུ་དེ་རེད་བ། ཨ་ནི་རྩིག་པ་ཡི་ཟ་མདོག་ཁ་པོ་རེད། ཡིན་ནའི་ང་རང་ཚོ་ཨེ་འདྲ་གནང་བ་ཡིན་ན་ཨ་ནི་ད་རིང་ཁོ་རང་གིས་འདི་བྱེད་དུས་ང་ཚོའི་གི་འདི་ལ་དངོས་གནས་སྟངས་འཛིན་འདི་ནན་པོ་བྱས་རྟག་པར་རེ་གཅིག་པ་བསྡད་པ་ཡིན་ན་ཨ་ནི་སྤུ་གུ་ང་ཚོ་ཡིད་ཆེས་སླེབས་ཀྱི་རེད། ད་ང་ཚོའི་སྟངས་འཛིན་ཁ་ནས་བཤད་སྟངས་འཛིན་མ་བྱེད་དུས་ཨ་མ་ལགས་སྐར་མ་5་རྗེས་ལ་ཡལ་འགྲོ་གི་རེད་ཧ་གོ་མ། སྤུ་གུ་དཔེ་smart་རེད་འདུག་ང་ཚོ་ལས་ཧང་སང་ང་སེམས་ཁམས་ཀྱི་རྟོགས་ཡ་འབྱོར་བ་ཁོང་ཚོ་དཔེ་མཁས་པོ་རེད་ད་ང་ཚོའི་སྐོར་ལ་ཡ་འོ་འདི་བཤད་ཡིན། ལགས་སོ། ད་འདི་ནས་ད་ལྟ་ད་ང་འདི་ཅིག་ཞུ་སྙིང་འདོད་སོང་། ད་དེང་སང་ད་ང་ཚོ་ད་ལོ་གཞོན་པ་ནང་ལོགས་དམིགས་བསལ་ད་ང་ཚོ་སྤྱི་ཚོགས་དྲ་ལམ་ཟེར་གྱི་རེད་བ། ད་social media་ཟེར་ད་དེ་ལ་ཡང་དུས་ཚོད་མང་པོ་ཞིག་བཏང་གི་འདུག་ད་དམིགས་བསལ་གྱི་ལོ་ཆུང་ང་ཚོ་ཞིག་བཏང་གི་འདུག་ད་དེང་སང་སྤྱི་ཚོགས་དྲ་ལམ་ཡིན་ན་ཁོ་ད་ཅིག་སྔས་མ་འདྲ་བོ་ཡིན་ན་ད་དང་པོ་དང་པོ་དེ་བས་ན་ད་ཅིག་Facebook་ལབ་ན་ད་ཅིག་འགྲོ་ཅིག་ད་དེང་སང་མང་པོ་ཞིག་དྲ་ལམ་མང་པོ་ཞིག་སླེབས་བསྡད་ཡོད་རེད་བ། ད་དེ་ཚོ་ཐོག་ལ་དུས་ཚོད་བཏང་ཡ་ཅིག་ཡང་མང་པོ་བྱུང་གི་འདུག་ཡང་ཁ་ཅིག་གིས་ད་ལྟ་ད་ང་ཚོ་ད་ཅིག་གཉེན་རྩེད་ལབ་རེད་བ། ད་གང་ཅི་online gaming་ཟེར་གྱི་འདུག་དེ་འདྲས་ལ་ཡང་ཅིག་དུས་ཚོད་མང་པོ་བཏང་གི་འདུག་ད་online gaming་ལབ་དུས་རང་བཞིན་གྱི་སེམས་པ་ནང་ལ་PUBG་ལབ་ཡ་དེ་སླེབས་ཡོང་གི་འདུག་ད་འདི་ཕ་མ་མང་པོ་ཅིག་གིས་སྐད་ཤོར་གི་འདུག་འདི་ཚོ་ཅིག་དུས་ཚོད་མང་པོ་བཏང་ཡ་འདི་གི་ད་ཅིག་དགེ་སྐྱོན་ཟེར་དགོས་རེད་བ། ད་ཅིག་ཕན་དང་གནོད་འདྲ་པོ་དེ་ག་འདྲ་འགྲོ་ཅིག་ད་འདི་ཚོ་ཅིག་ཡང་འདི་ཚོ་ལ་ཡང་དམིགས་སུ་བཀར་ནས་ཡང་ཕ་མས་ཀྱིས་ཡང་དོ་སྣང་གནང་ཡ་དེ་འདྲ་གལ་ཡོད་རེད། ཨོ། 100%ཡོད་རེད་ཞུ་ཡ་ཡིན། ག་ཟེར་ན་ང་ཚོའི་ད་སྤུ་གུ་ད་ད་ལྟ་སྤུ་གུ་འཚར་ལོངས་བྱེད་དགོས་རེད་བ། ང་ཚོའི་གི་གསོ་སྐྱོང་གནང་དུས་ག་ནས་ད་སྤུ་གུ་གསོ་སྐྱོང་གནང་དུས་ག་ནས་གསོ་སྐྱོང་འདི་ནོར་བ་ཡིན་ན་ཨ་ནི་དངོས་གནས་ཉེན་ཁ་ཆེ་བོ་རེད། ད་དེ་འདྲས་རང་རྩེད་བཅུག་དེ་འདྲས་རང་བྱེད་བཅུག་ཡིན་ན་ཨ་ལས་དང་པོ་ད་ག་རང་སྤུ་གུའི་ལོ་གི་དཔག་པའི་སློབ་གྲྭ་ཕེབས་དགོས་ཀྱི་ཡོད་རེད། དེ་གི་ལས་འགན་ཐུག་གི་མ་རེད་བ། དེ་འདྲས་ཡིན་དུས་ག་ནས་ང་ཚོ་དངོས་གནས་དེ་ཚོ་ལ་ཡ་ད་དུས་ཚོད་བཟོས་རེད་བ། དུས་ཚོད་བཟོས་བྱས་རྩེད་མོ་དེ་སོ་སོ་དུས་ཚོད་ཏིས་ཏིས་ལས་ཀ་ཐང་ཆད་དེ་ནས་ཏིས་རྩེ་ཡ་དེ་འདྲས་ཡིན་ན་གོ་ཆོད་པ་རེད། དེ་མེད་པ་བྱས་མཚན་གང་རྩེ་དགོས་ཡ་ད་དེ་འདྲས་ཡིན་ན་ལས་བྱེད་ཅིག་ཡིན་ནའི་རེད། རྒན་ལགས་ཅིག་ཡིན་ནའི་རེད། སྤུ་གུ་ཅིག་ཡིན་ནའི་སྤུ་གུ་ཡིན་ན་སློབ་གྲྭའི་ཐོ་ཤོར་འགྲོ་ཡ། དེ་ནས་ད་ག་ནང་བཞིན་གྱི་ཁོ་རང་ལ་དཀའ་ངལ་མང་པོ་ཅིག་ཁྱིམ་ཚང་ནང་ལ་ཡ་ཕ་མའི་བཀའ་བཀྱོན་རག་ཡ། ཁྱིམ་ཚང་ནང་ལ་ཡ་མི་ཚང་མ་མཉམ་པོ་བཀྲ་མ་ཤིས་དུས་སྐྱིད་པོ་མེད་པ་རེད་བ། ཨ་ནི་སེམས་ཁམས་ཀྱི་ཨ་ནི་ད་འཕྲོད་བསྟེན་དེ་ཞེ་པོ་སྡུག་ཅག་ཆགས་ཀྱི་རེད། དེ་ཡིན་དུས་ག་ནས་ད་ད་ལྟ་ང་ཚོ་སྔས་མ་ཡིན་ན་ང་ཚོའི་གི་དེ་ཡོད་རེད། ག་རེ་ཟ། སེམས་ཁམས་ཀྱི་ན་ཚའི་གི་ཐོ་གཞུང་ཅིག་ཡོད་རེད་ད། DSM-5་ད་ད་ལྟ་5་ཕེབས་ཡོད་རེད། དེའི་ནང་ལོགས་ལ་ན་ཚ་ད་ལྟ་conduct disorder་སྤྱོད་པ་གི་ན་ཚ་ཅིག་ཆགས་ཡོད་རེད། དེ་གའི་ཚང་མ་ད་ང་ཚོ་འདྲེས་ཀྱི་ཆགས་ཀྱི་ཡོད་རེད། རྒྱུན་རིང་པོ་རེད་བ། ད་དེ་ནས་ད་སྔས་མ་ཡིན་ན་depression་ལབ་དུས་སྤུ་གུ་ན་ཡོད་མ་རེད། དེང་སང་སྤུ་གུ་ན་སླེབས་ཚར་ད་ན་ཚ་དེ་གའི། དེ་འདྲའི་བྱས་བྱས་སེམས་ཁམས་ན་ཚ་ང་རང་ཚོས་བཟོས་རེད་ད། སེམས་ཁམས་ན་ཚ་ལབ་ཡ་དེ་འདྲ་ཡོད་མ་རེད། ད་བཟོས་ནས་ཆེད་མངགས་ད་ཆགས་རེད་བ། ཆགས་བྱས་ད་འདི་རྟགས་མཚན་བསྟན་དུས་དུས་ཀྱི་སྨན་པ་ཅིག་སླེབས་ཡོད་རེད། ད་འདི་རྟགས་མཚན་འདི་གས་ལ་སེམས་ཁམས་ན་ཚ་འདི་རེད་ལ་བཅོས་ཐབས་བྱེད་ཀྱི་རེད་བ། དེ་ཙང་སེམས་ཁམས་ན་ཚ་དེ་མ་ཡོང་ཡ་ང་རང་ཚོ་ལ་ཡ་ལས་འགན་ཆེན་པོ་ཡོད་རེད། ང་ཚོས་བཀག་ཐུབ་ཀྱི་རེད། རེད་བ། ང་ཚོས་ནས་བཀག་ཐུབ་ཀྱི་རེད། ད་ང་ཚོ་སྤུ་གུ་ཁ་ཤས་ཅིག་སློབ་གྲྭའི་ནང་ལོགས་ལ་སེམས་གཅིག་ཏུ་གནས་མ་ཐུབ་ཡ་ན་ཚ་ཡོད་རེད་བ། Attention deficit། རེད་བ། ད་འདི་གས་ཚང་མ་དེ་ཅིག་དྲི་བ་དེ་དང་མཉམ་དུ་མཐུན་དགོས་རེད། Screen time་མང་དྲགས་རེད་བ། སྟངས་འཛིན་མེད་བྱས་དེ་གཅིག་རེད། ད་ག་ནང་བཞིན་གྱི་སྤུ་གུ་ཆུང་ཆུང་རེད་བ། བཙོན་ཁང་ནང་འགྲོ་དགོས་ཡ་གི་དུས་ཚོད་སླེབས་འདུག་བ། Juvenile རེད་བ། ད་ལོ་བཙོན་ཁང་མི་རྒན་པ་ནང་བཞིན་ཡོད་མ་རེད། ད་སྤུ་གུའི་བཙོན་ཁང་བཅོས་ཁ་ཁོ་ཚོས་དེ་འདྲའི་མང་དྲགས་བྱས་ནས་ཁོ་ཚོས་དེ་གནང་དགོས་རེད་བ། དེ་ཡིན་ཙང་ང་ཚོའི་གི་དེ་གས་ད་ཅིག་gaming་ཡིན་ནའི་རེད། དེ་བཟོ་མཁན་དེ་གས་ཀྱི་དམིགས་ཡུལ་བཟང་པོ་ཞིག་བཟོས་ཡོད་རེད། བཟང་པོ་དེ་ག་རེ། ད་ཅིག་ག་རེ། དུས་ཚོད་སྐྱེལ་ཡ་ད་ཅིག་ཐང་ཆད་དཀའ་ལས་ཁག་གཞན་པ་མང་པོ་ཅིག་ཕྱི་ལོགས་འགྲོ་ཡ་ད་མང་པོ་རྩེ་ཙང་འདི་འདྲའི་སྒང་ལ་འགྲོ་ཡ། དེ་ནས་རྩེད་མོ་ཁ་ཤས་ད་འདི་ནང་ལོགས་ནས་རྩེད་མོ་ཡག་སྡུག་ཡོད་རེད། རྩེད་མོ་ཁ་ཤས་ཅིག་དངོས་གནས་ད་ང་ཚོ་ད་ལྟ་PUBG་འདྲ་བོ་ཡིན་ན། Player Unknown Ground་རེད་བ། སོང་ཙང་དེ་རྩེད་མཁན་སུ་ཡིན་མིན་ཧ་གོ་གི་མ་རེད། དེ་འདྲའི་གི་སྒང་ལ་ཨ་ནི་རྩེད་མོ་དེ་ཕལ་ཆེར་ཨ་ནི་ག་རེ་ཟ་དེ་འཚེ་བའི་རྩེད་མོ་ཅིག་ཡིན་དུས་ད་ང་ཚོ་ཚིག་རྩུབ་པོ་བེད་སྤྱོད་བཏང་ཡ་དེ་ཡོང་གི་འདུག་བ། ཚིག་རྩུབ་པོ་དེ་ད་ཕ་གིའི་ང་རྒྱལ་གྱི་དོན་རེད་བ། ད་ཡིན་ནའི་དེ་ནང་ལོགས་རྩེད་མོ་ཁོ་རང་དེ་འདྲའི་རེད་འདུག་བ། ང་ཚོ་ལ་ཡ་འཚེ་བ་ཅིག་སྤྲོད་མཁན་དེ་ཡིན་ཙང་ད་ང་ཚོ་རིག་གཞུང་མི་རིགས་དེ་འཚེ་བ་མེད་པའི་མི་རིགས་ཅིག་ལ་ད་རྩེད་མོ་དེ་ཐོན་གྱི་ཡོད་མ་རེད། ད་དུང་ང་ཚོ་འདི་བྱས་པ་ཡིན་ན་ང་ཚོའི་མི་རིགས་དངོས་གནས་འཕྲོ་བརླག་འགྲོ་གི་རེད་བ། འཚེ་བའི་གི་ལམ་ནས་ད་རྒྱ་མི་གི་དེ་བོད་ལ་ཡ་དེ་འདྲའི་འཚེ་བ་བྱེད་བྱས་ང་ཚོའི་མི་དེ་གས་ག་ཚོད་མཁྲེགས་པོ་བཟོས་འདུག་རེད་བ། ཨ་ནི་དཔེ་གཤིས་ཀ་འགྱུར་བ་བཏང་ཡོད་རེད་བ། བོད་པའི་མི་རིགས་གཤིས་ཀ་འདི་མ་རེད་བ། རེད་བ། ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་འདི་ནང་ལ་ཡ་དཔྱད་རྩོམ་གྱི་དེབ་འདི་ནང་ལ་ཡ་ང་དང་ངའི་ཕ་ཡུལ་ནང་ལོགས་ལ་འདི་ཡོད་རེད་བ། ང་ཚོའི་གཤིས་ཀ་དེ་དཔེ་འཇམ་པོ་དང་འདི་དངོས་ཡོད་རེད། ང་ཚོ་ཞིབ་འཇུག་མང་པོ་གནང་ནས་ང་ཚོའི་གཤིས་ཀ་འདི་ཡོད་རེད། ཡིན་ནའི་ང་ཚོའི་ད་ལྟ་གཤིས་ཀ་འདི་ང་ཚོའི་གཤིས་ཀ་འདི་ཁོར་ཡུག་གིས་བཟོས་བཞག་རྒྱུ་རེད་བ། དེ་ནང་བཞིན་གྱི་ད་ལྟ་ད་ང་ཚོའི་སྤུ་གུ་དེ་འདི་ཡིན་ཙང་ད་འདི་ག་གི་ཉེན་ཁ་ལྗིད་པོ་ཡོད་རེད། འདི་ཡིན་ཙང་ད་ད་ལྟ་ང་རང་ཚོ་ཕ་མ་ཚོས་ཀྱི་དངོས་གནས་འདི་ག་ལབ་དགོས་རེད། རྩེད་མོ་དང་ཨ་ནི་ད་ག་ཁ་ཤས་བཤད་ཀྱི་འདུག་བ། དེ་འདྲའི་རེད་ལབ་ནི་སྣང་མེད་མ་བཏང་བ་བྱས་ར། གལ་ཆེན་པོ་བརྩི། དངོས་གནས་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ད་གཞན་པ་ད་གཡུག་ཞུ། ད་སློབ་སྦྱོང་མ་ཡོང་དང་དེ་འདྲའི་མ་ཡོང་ད་གཡུག་ཞུ། དེ་ཡིན་ནའི་སེམས་ཁམས་ཀྱི་འཕྲོད་བསྟེན་ནས་སེམས་ཁམས་ནད་པ་འདི་ཆགས་ས་ར། ར་སྤུ་གུ་མང་པོ་ཅིག་ར། དེ་གི་ཨ་ནི་ད་ལྟ་ང་ཚོའི་བོད་པའི་སྤུ་གུ་སྔོན་ཆད་ན་ཞི་འཇམ་པོ་ཡོད་ད། ང་ཚོ་མི་ཁོ་རང་རྒྱལ་བ་རིན་པོ་ཆེ་བཀའ་སློབ་གཞིར་བཟུང་གི་མིའི་གི་རང་བཞིན་དེ་ཞི་འཇམ་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་དམིགས་བསལ་གྱི་ང་ཚོ་བོད་པ་འདི་སྔོན་མ་ཞི་བའི་ཐོག་ནས་རྒྱལ་ཁབ་ལྟར་ཡ་གི་བོད་ལ་ཡ་དེ་འདྲའི་ལོ་མང་པོ་ཅིག་དེ་འདྲའི་གི་མི་ཅིག་ཡིན་པ་ཅིག་ཧོབ་ཏ་ལ་ང་ཚོ་དེང་སང་སྤུ་གུ་ཆུང་ཆུང་མང་ཆེ་ཨེ་གྷི་རེ་ཤན་ཞེ་པོ་འདུག་རེད་བ། དེ་ཚོ་ག་ནས་སླེབས་རེད་བ། ད་འདི་ང་ཚོའི་གི་སྣང་མེད་བཏང་གི་འདུག་ཨེ་གྷི་རེ་ཤན་དུ་ཡང་མེད་ཞེད་སྣང་དོ་སྣང་ཅིག་གནང་གི་མི་འདུག་བ། ད་དེ་ཚོ་འདྲ་བོ་བྱས་ན་ད་དངོས་གནས་གསུམ་ང་ཚོའི་གི་དང་པོར་ཡི་གེ་བསླབ་པའི་སྔོན་ལ་འདི་བཅོས་ཐབས་བྱེད་དགོས་རེད་ད། འདི་བཅོས་ཐབས་མ་བྱས་པ་ཡིན་ན། འཛིན་གྲྭ་འདི་ནང་ལ་དཀའ་ལས་ཡོད་རེད་བ། ད་ག་ནང་བཞིན་ཁོ་རང་གཅིག་པོ་མ་རེད། ཁོ་རང་གཡས་གཡོན་ལ་དཀའ་ལས་ཡོད་རེད། ཁོ་རང་གི་སྤྱོད་པ་འདི་གི་གཡས་གཡོན་གྱི་སྤུ་གུ་ཚོས་འདི་འདྲ་བཟོ་གི་འདུག་ར། ད་ལྟ་ཁྱེད་རང་གསུངས་ནང་བཞིན་དཔེ་ལྟ་གི་རེད་ལ། ཚང་མས་འདི་འདྲ་བྱེད་ཀྱི་རེད་ད། དེ་ཙང་ང་ཚོ་དེ་ཚོ་དངོས་གནས་ཉེན་ཁ་ཆེ་བོ་ད་འདི་རེད། ཨ་ནི་རྒན་པ་ཚོ་ཡིན་པ་ཡིན་ན་ད་ད་འདོད་ད་ང་ཚོའི་ཆུང་ཆུང་འདི་གས་ལ་ད་ལྟ་ནས་ང་ཚོའི་གི་གསོ་སྐྱོང་ཡག་པོ་མ་གནང་པ་ཡིན་ན། རེད་བ། ད་ལྟ་ང་ཚོ་རྒན་པ་འདི་གས་ཁག་ཡོད་མ་རེད། ད་དེ་འདྲས་ཀྱི་མ་བྱུང་། ད་འདི་སློབ་སྦྱོང་བྱེད་རྒྱུ་ཅན་ཆོ་བྱུང་ཡོད་མ་རེད་བ། དེ་སྟངས་འཛིན་བཏང་སྟངས་དེ་བེད་སྤྱོད་བཏང་མ་ཐུབ་ཡིན་ན་ཨ་ནི་ལས་ཀའི་ཐོག་ནས་མཐོ་ཤོས་ག་ཚོད་འགྲོ་གི་རེད། ཨ་ནི་དེ་ནས་ད་འདོད་ད་ལྟ་རྩེད་མོ་དེ་ཚོའི་ནང་ལོགས་ལ་དགེ་བའི་བཤེས་གཉེན་དང་ཨ་ནི་སློབ་ཕྲུག་མཉམ་དུ་རྩེ་གི་ཡོད་ན་ད་ནི་ག་པར་སླེབས་རེད། རེད་བ། ཨ་ནི་གུས་ཞབས་ག་འདྲས་བྱེད་ཐུབ་ཀྱི་རེད། རེད་བ། དེ་བྱས་ཙང་ད་འདི་དངོས་གནས་ཉེན་ཁ་ཆེ་བོ་རེད། ད་ད་ལྟ་བསླབ་བྱ་བརྒྱབ་བསྡད་མཁན་དེ་མཉམ་དུ་འདི་ན་རྩེ་གི་ཡོད་ན་དཀའ་ལས་ཁག་པོ་རེད་བ། དེ་ཡིན་ཙང་ཨ་ལས་རྩེ་སྙིང་བློ་གནས་འདི་ན་སོ་སོའི་གི་སློབ་ཕྲུག་དེ་འདྲ་ཡོད་ན་མ་རྩེ་ན་ཡག་ག་ད། རེད་བ། སོ་སོ་རྒན་པ་གཞན་པ་མཉམ་དུ་རྩེ་ན་ཡག་གི་རེད། ད་དེ་ཚོ་བསམ་བཏང་སྟངས་ཡོད་རེད་ཞུ་ཡ་ཡིན། དེ་ནས་ད་ལྟ་ཁྱེད་རང་གསུང་རྒྱུ་ནང་བཞིན་རེད། དེ་བཞིན་གལ་ཆེ་ཤོས་གཅིག་ད་ལྟ་ང་ཚོའི་གི་དྲ་ལམ་ནང་ལ་འགྲོ་བ་ཡིན་ན་དཀའ་ངལ་ཆེ་ཤོས་དེ། དྲ་ལམ་ནང་ལ་ཡ་ཐེངས་མ་གཅིག་འཛུལ་ཚར་བའི་རྗེས་ལ་ད་ང་ཚོའི་གི་དེ་ལ་པར་ཆས་བཞག་གི་འདུག་ད་དེ་ཁོང་ཚོའི་གི་དྲ་ཚིགས་ཀྱི་ཚིག་ནང་ལ་ཞུས་པ་ཡིན་ན་digital footprint། ད་འདི་ང་ཚོའི་སྤུ་གུ་ལ་འགྲེལ་བཤད་རྒྱག་ཡ་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་ང་ཚོའི་ཕྱིན་ཚར་ཚིག་རྩུབ་པོ་དང་ག་རེ་པར་ཁྱད་མཚར་པོ་དང་ག་རེ་བཞག་ཚར་ཡིན་ན་དེ་ཡར་བསྡུ་ཡ་མི་འདུག་བ། ཕ་གི་ནང་ལྷག་བསྡད་ཀྱི་འདུག་བ། རེད་བ། ལྷག་ད་ག་ནང་བཞིན་གྱི་ད་ད་ལྟའི་གི་ཨ་བ་ཆུང་ཆུང་དེ་གས་ལ་སེམས་འཚབ་ག་རེ་འདུག་ལབ་ན། ད་རྒྱུ་མ་མཐོ་སློབ་དང་དེ་འདྲས་འགྲོ་དགོས་རེད་བ། སྔོན་མ་ང་རང་ཚོ་དུས་ཚོད་སྐབས་སུ་སློབ་སྦྱོང་དེ་འདྲས་མེད་ཙང་ང་ཚོ་ང་རང་ཚོའི་གི་ལག་ཁྱེར་དང་དེ་ལ་བལྟས་བྱས་ཕྱག་ལས་གནང་གི་རེད་བ། དེང་སང་ད་ཁོང་ཚོའི་གི་ང་ཚོའི་སྐོར་ལ་ཧ་གོ་ཡ་ལ་དྲ་ལམ་ལ་ཕེབས། ང་ཚོས་ག་འདྲས་བྱེད་དོ། ང་ཚོའི་ལོ་རྒྱུས་ལྟ་གི་འདུག་བ། རེད་བ། ད་ནང་བཞིན་གྱི་ཉེན་རྟོག་པ་གིས་འདི་དྲ་ལམ་དེ་ཚོ་ལྟ་གི་འདུག་བ། དེ་འདྲས་བལྟས་བྱས་ནས་ང་རང་ཚོའི་སྤུ་གུ་དེ་གས་དངོས་གནས་ད་ད་ལྟ་ཕ་མ་ཚོས་གི་གུ་ཡངས་དང་འདི་ལས་ཀ་འདི་ཕར་བསླབ་བྱ་རྒྱག་ཡ་དང་འདི་དཀའ་ལས་ཁག་པོ་འདུག་གསུངས་པ་ཡིན་ན། མཇུག་མ་དངོས་གནས་ཁྲིམས་ཐོག་ལ་སླེབས་ཡིན་ན་ང་ཚོ་དངོས་གནས་ཆག་སྒོ་ལངས་ཀྱི་རེད་བ། ད་དཀོན་མཆོག་ལས་ནང་ལ་ཡོད་པའི་མ་རྩ་ལས་ལྷག་ག་སྤྲད་ཁག་གི་རེད། མི་གཅིག་ལ་ཡ་མིང་ཆད་བཟོས་ཡིན་ན་མི་དེ་ཕར་ཕྱོགས་ཕྱུག་པོ་ཞེ་པོ་ཅིག་གིས་ང་ཚོ་ཁྲིམས་ཡ་བརྒྱབ་ཡིན་ན་རེད་བ། འགྲོ་སོང་ཞེ་པོ་བཏང་དགོས་དེ་ཚོ་ཨ་ནི་བསམ་བློ་བཏང་བྱས་དངོས་གནས་དེ་གལ་ཆེན་པོ་བརྩིས་བྱས་གནང་དགོས་འདུག་ཞུ་ཡིན། ལགས་སོ། ད་ད་ལྟ་མེ་ད་ལྟ་གོང་དུ་འདི་གསུངས་པ་རེད། ད་དྲ་རྒྱ་འདི་བེད་སྤྱོད་གལ་སྲིད་ད་ཅིག་བཏང་སྟངས་ཡག་པོ་མ་བཏང་བ་འདྲ་བྱས་ན་སེམས་ཁམས་ལ་ཡ་ད་ཅིག་དཀའ་ངལ་འཕྲད་ཡ་དེ་འདྲའི་སྐོར་ལ་ཡ་འདུག་ཞེས་གསུངས་གནང་སོང་། ད་ད་ལྟ་ད་ཅིག་ད་ལྟའི་དུས་ཚོད་འདི་ལ་ད་ཅིག་སློབ་གྲྭ་སྤུ་གུ་མང་ཆེ་སོ་སོ་ཁྱིམ་ཚང་ལ་བསྡད་ཡོད་དུས། ད་ཁྱིམ་ཚང་ལ་བསྡད་དུས་ཅིག་ད་ལག་ཐོགས་ཁ་པར་དེ་ཚོ་བེད་སྤྱོད་བྱས་ལ་ད་ཅིག་ཞེ་པོ་གི་ག་ལབ་དགོས་རེད། ཁྲིམས་དང་ང་ཚོ་སློབ་གྲྭར་བསྡད་པ་ནང་བཞིན་ཡོད་མ་རེད་བ། ཁོ་ལ་ཅིག་རང་དབང་དང་གོ་སྐབས་ཡོད་རེད་བ། དེ་ཡིན་དུས་ད་ཅིག་ཁོ་རང་ཚོས་ཀྱིས་ད་ཅིག་མཐའ་མའི་ད་ཅིག་ དྲ་རྒྱ་བེད་སྤྱོད་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡ་ད་ཅིག་ལམ་སྟོན་འདྲ་ཞུས་ན་མཐའ་མའི་སྡོམ་འདྲ་ཞིག་རྒྱབ་རོགས་གནང་ཞུ་གི་ཡིན། ཨ་ལས་ལགས། ད་འདི་རེད། ད་ལྟ་ཁྱེད་རང་ཚོ་རང་དབང་ད་ཡོད་དེ། ཡིན་ནའི་རང་དབང་དེ་སྤྲད་མ་སྤྲད་ང་ཚོའི་ལག་པ་ཡོད་རེད་བ། ཁྱིམ་ཚང་པཱ་ལགས་ཨ་མ་ལགས་ལག་པ་ཡོད་རེད། སོ་ཁྱིམ་ཚང་པཱ་ལགས་ཨ་མ་ལགས་ཀྱིས་སྟངས་འཛིན་གནང་བ་ཡིན་ན་དུས་ཚོད་བཟོས་བྱས་ན་ང་ཚོས་ཁོང་ཚོ་དེ་ཉེན་ཁ་དེ་ནས་བཀག་ཡ་ཡོད་རེད། དཔེ་མཚོན་འདྲ་བོ་དེ་ཅིག་ཞུས་མ་ཐུབ་ཡ་གཅིག་ཞུ་ཡ་གལ་ཆེན་པོ་ཅིག་ད་ད་ལྟ་ལོ་5་ནས་འགོ་བཙུགས་འདུག་གསུངས་དང་། ལག་ཐོགས་ཁ་པར་ཁ་ཤས་ད་སྐྱེས་མ་ཐག་ཆུང་ཆུང་ནས་ང་ཐེངས་མ་གཅིག་དེ་འདྲའི་ཅིག་འགྲོ་དུས་མེ་ཊོ་ནང་ལོགས་ལ་ཡ་སྙིང་རྗེ་པཱ་ལགས་ཅིག་ལག་ཐོགས་ཁ་པར་སྤུ་གུ་དེ་བསྡད་ཤག་ཅེས་ཁོ་རང་སྤོབས་པ་ཤུགས་ཕར་བསྡད་ཤག་ད་ང་ཕར་ནས་སེ་དངངས་སྐྲག་ལངས་ནས་ར་རྒྱ་གར་ཅིག་ང་ལྟ་གི་འདུག་ར། ངས་འདི་ཕར་འདི་བཞག་མ་བཅུག་ན་འདི་ལབ་ཡ་ཕྱིན་པ། ག་ཟེར་ན་འདི་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ལག་ཐོགས་ཁ་པར་འདི་སྤུ་གུ་གི་ཨམ་ཅོག་དང་ཉེ་འཁོར་ལ་བྱེད་པ་ཡིན་ན། ད་ལྟའི་སྤུ་གུ་གི་ཀླད་པ་འཚར་ལོངས་བྱེད་པའི་དུས་ཚོད་སྐབས་སུ་ལག་ཐོགས་ཁ་པར་གྱི་བརྒྱུད་ནས་ཨ་ནི་རེ་ཌི་ཨེ་ཤན་འདི་གི་རེད་བ། ཀླད་པ་ནང་ལོགས་ལ་ཡ་གནོད་ཞེ་པོ་སྐྱེལ་གྱི་ཡོད་རེད་ད། ར་འདི་གཅིག་རེད། ཨམ་ཅོག་གཡས་གཡོན་གནོད་སྐྱེལ་གྱི་ཡོད་རེད་ར། སེལ་སི་མང་པོ་ཅིག་ད་ག་ནང་བཞིན་གྱི་ཨ་ནི་སྔོན་མ་ང་ཚོ་བྱུང་ས་དུས་ཚོད་གཅིག་ལ་ལག་ཐོགས་ཁ་པར་དེ་བཞག་བྱས་མཇིང་པ་ཀྱོག་ཀྱོག་ག་ཚོད་ཆགས་ཡོད་རེད་ད། ཨ་རི་དུ་བ་རེད་བ། མི་མང་ཆེ་དེ་འདྲས་ཁྱེར་ནས་འགྲོ། དེ་ཡི་སུ་དེ་ཡི་ནང་ལོགས་ལ་ཡ་རེད་བ། དེ་གི་རྫས་དེ་གི་གློག་དེ་གི་བརྒྱུད་ནས་ང་ཚོའི་འཕྲོ་བརླག་ཞེ་པོ་ཅིག་ང་ཚོས་མཐོང་གི་ཡོད་མ་རེད་ད། འཕྲོ་བརླག་ཕྱིན་པ། ཨ་ནི་རྗེས་ལ་སྤུ་གུ་སློབ་གྲྭ་བཏང་ག་འགྲོ་དུས་ཡི་གེ་མ་ཤེས་བྱེད་དུས་ཨ་ནི་ཞིབ་འཇུག་བྱེད་དུས་ང་ཚོས་ཀྱི་ཨ་ཨི་དེ་བརྒྱབ་ཡིན་ན་MRI། ཨ་ནི་དེ་དུས་གཞི་ནས་མཁྱེན་གྱི་ར། དེ་བྱས་ཙང་ང་ཚོ་ད་ལྟ་རི་སར་ཆ་ད་སེམས་དང་སྲོག་ད་ག་ནང་བཞིན་གྱི་ཨ་ནི་སེམས་ཁམས་ཀྱི་ཉམས་ཞིབ་མང་པོ་ཅིག་གི་རེད་བ། དེ་ཡོད་རེད། པར་བརྒྱབ་བྱས་དེ་ནང་ལོགས་ལ་ལག་ཐོགས་ཁ་པར་བེད་སྤྱོད་བཏང་པའི་སྤུ་གུ་ཅིག་གི་ཀླད་པའི་གི་རི་མོ་དེ་ག་འདྲ་ཡོད་རེད། སྟོང་པ་ཆགས་དུས་ད་མང་ཆེ་འཕྲོ་བརླག་ཐོན་ལའོ། དེ་གི་དངོས་གནས་ཉེན་ཁ་ཆེ་པོ་ཡོད་རེད། ཨ་ནི་གཟུགས་པོ་ལ་རྫས་དེ་གི་གནོད་མང་པོ་སྐྱེལ་གྱི་རེད། ག་ཚོད་ཉལ་ཡོད་ན་ད་དེ་ཚོ་ལ་ཡང་ང་ཚོས་ལས་སླ་པོ་བྱས། སྤུ་གུ་ཡིན་ན་ད་ཐག་རིང་པོ་ད་རྒན་པ་ཚོ་ཡིན་ན་ད་སྤུ་གུ་ཁ་ཤས་ལ་ངས་དགེ་རྒན་དང་སློབ་གྲྭའི་གི་ཀམ་པུ་ཊར་རྒན་ལགས་དེ་ཚོ་བསླབ་གནང་ཡོང་དུས་ག་ནས་སྤུ་གུ་མང་ཆེ་ཨམ་ཅོག་ཉལ་ཡ་དེ་བརྒྱབ་བྱས་ཐག་རིང་པོ་བཞག་གི་འདུག་འོ་དེ་ཚོ་གཅིག་རེད། དགོང་དག་གཟིམ་དུས་ག་ནས་ཨ་ནི་ཡང་སྔས་མགོ་འགྲམ་གཡས་གཡོན་དུ་བ་ད་རྒན་པ་ཡིན་ན་དེ་འདྲའི་འགྲམ་ལ་མ་བཞག་ང་ཚོ་སྤུ་གུ་ད་ཅི་ཡང་བཞག་གི་མ་རེད་བ། ཕ་མས་ཀྱི་ཁྱིམ་ཚང་ལ་ཡ་ཨ་ནི་རུལ་བཟོ་ཡ་གལ་ཆེན་པོ་རེད། ར་རུལ་སི་ལབ་དུས་ག་ནས་ང་ཚོའི་གི་དབང་ཆེན་པོ་རེད་ལབ་དགོས་མ་རེད་བ། ཁྲིམས་ཅིག་བཟོས་རེད་བ། ཁྲིམས་ནང་ལོགས་ལ་ཆུ་ཚོད་འདི་རྗེས་ལ་ལག་ཐོགས་ཁ་པར་སྤུ་གུའི་གཡས་གཡོན་བཞག་ཡ་ཡོད་མ་རེད། པཱ་ལགས་ཨ་མ་ལགས་མཉམ་དུ་བྱས་སྤུ་གུ་ཆུང་ཆུང་དེ་དེའི་འགྲམ་ལ་སྤུ་གུ་བྱེད་པ་ན་རེས་དེ་ཞེ་པོ་ཅིག་ཉེན་ཁ་ཡོད་རེད། ང་ཚོའི་གློག་པར་ལས་རེད་བ། ད་གློག་མང་པོ་གི་དེ་གི་ང་ཚོའི་གཟུགས་པོ་གི་རྫས་འཕྲོ་བརླག་བཏང་བ་རེད་ད། དེ་ག་འོ་དེ་ཚོ་ཉེན་ཁ་ཆེ་པོ་རེད། མཐའ་མ་དེ་ང་འདི་ཞུ་ཡ་ཡིན། ད་ཕ་མ་ཚང་མ་ལོ་ལ་ཡ་དངོས་གནས་དེ་དངོས་གནས་ང་ཚོའི་གི་ལས་འགན་ནང་ལོགས་ལ་ཕྲུ་གུ་གསོ་སྐྱོང་བྱེད་ཡ་དེ་ལས་སླ་པོ་ཡོད་མ་རེད་ཞུ་ཡ་འདི་རེད། གཅིག་ཞལ་ལག་དང་དུས་གསུམ་སྤྲད་དེ་གཅིག་པོ་མ་རེད་དོ། ང་ཚོ་འདི་འདྲའི་གི་ཐོག་ནས་ད་ལྟའི་དུས་ཚོད་ལ་ཡ་དངོས་གནས་སྐབས་སུ་བབས་པའི་འདི་དངོས་གནས་ཉེན་ཁ་ཆེ་པོ་འདི་གི་དངོས་གནས་སྤུ་གུའི་གི་སེམས་ཁམས་ནང་ལོགས་ལ་ཡ་ཞེ་པོ་གནོད་ཀྱི་འདུག་ཨ་ནི་ད་ག་ནང་བཞིན་སྤུ་གུའི་གི་གཤིས་ཀ་འགྱུར་གྱི་རེད། གཤིས་ཀ་དཔེ་ཞེ་དྲག་ཚ་པོ་ཆགས་ཀྱི་རེད། སྤུ་གུ་རླུང་ཚ་པོ། ཨ་ནི་དེ་བཞིན་ཞུས་པ་ནང་བཞིན་ང་གཉིས་ཀྱིས་ཨ་ནི་ད་འདི་ནང་ལོགས་ནས་རེད་བ། འདི་བེད་སྤྱོད་ཞེ་པོ་རྒྱུན་རིང་པོ་བཏང་པ་ཡིན་ན་ཨ་ནི་སྤྱོད་པ་སྡུག་ཅག་ཅིག་ག་རེ་ཆགས་རེད། ཨ་ནི་ག་རེ་ཟ་ཨེ་ཌིག་ཤན་ནང་ལ་འགྱུར་ན་ཨ་ནི་རྟགས་མཚན་ག་རེ་ཡོད་རེད། རླུང་ཚ་པོ། ཨ་ནི་སུའི་སྐད་ཆ་མ་ཉན། ང་རྒྱལ་ཚ་པོ། ད་དུང་འདི་ལས་ཞེ་དྲག་ཚ་འགྲོ་ཡིན་ན་ཨ་ནི་ག་ས་ཅིག་རང་ཤི་བཏང་ཡ་བསམ་བཏང་ཡ་ག་ས་ད་ཞེ་པོ་སྐྱིད་པོ་མེད་པའི་སྐད་ཆ་ད་ཁོང་ཚོ་གི་དཔའ་བའི་ད་རོ། ཡིན་ཡ་ང་ཚོ་ནང་ཨེ་འདྲའི་ཁྱིམ་ཚང་ཡག་པོ་ཡོད་ནས་ཁོ་རང་ཚོ་དཔའ་བའི་གི་ད་འདི་འཕྲོག་ནས་འདི་གི་འདི་བར་ལ་ཡ་ཁོང་ཚོ་འདི་ཆགས་བསྡད་ཡོད་རེད། འདི་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ཅིག་ཁྲིམས་མཐུན་གྱི་ལམ་ནས་ད་དྲ་རྒྱ་འདི་ཅིག་བེད་སྤྱོད་ག་འདྲས་བཏང་དགོས་ཀྱི་ཡོད་མེད་དང་། ད་གལ་སྲིད་འདི་མ་བཏང་བ་རེད་ཅེ་ན་འདི་ལ་ཡང་ཉེན་ཁ་ག་རེ་ག་རེ་ཡོད་མེད། ལྷག་པར་དུ་ད་ང་ཚོ་ད་ཅིག་ཕྲུ་གུ་ཅིག་ཡིན་པའི་ཆ་ནས་ད་ཅིག་དྲ་རྒྱ་བེད་སྤྱོད་བཏང་བའི་སྐབས་སུ་ལ་ཡ་ད་ཅིག་དྲ་རྒྱ་བེད་སྤྱོད་འདི་ལོག་པ་བཏང་བ་རེད་ཅེ་ན་འདི་གིས་ད་སྤྱི་ཚོགས་དང་སེམས་ཁམས་ལ་ཡ་ཤུགས་རྐྱེན་ག་འདྲས་ག་འདྲས་སྤྲད་ཐུབ་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་ཤེས་རིག་གི་མདུན་ལམ་སློབ་སྟོན་ཚན་པའི་སྤྱི་ཁྱབ་འགན་འཛིན་སྒྲོལ་དཀར་དབང་མོ་ལགས་མཉམ་དུ་ལ་འདུག་སེ་བཅར་འདྲི་ཞུས་པ་ཡིན། སྒྲོལ་དཀར་དབང་མོ་ལགས་སླར་ཡང་ཐུགས་རྗེ་གནང་ཞུ། ལགས་སོ་ཐུགས་རྗེ་གནང་།